དད་པ་ཡིད་ཆེས་བྱེད་ཡག་དེ་ཨ་ནི་སྤྱི་ཚོགས་ཀྱི་ཁྲོད་ལ་ཡ་ཅིག་མི་གཞན་དག་དང་མཉམ་དུ་ལས་ཀ་བྱས་པ་ལ་ཡ་ཨ་ནི་མཐོང་མི་ཐུབ་པའི་འཇའ་རྩི་ལྟ་བུ་ཅིག་རེད། ད་དེ་ནས་དོན་ཚན་གཉིས་པ་དེ་ག་རེ་རེད་ཟེར་ལབ་ཡིན་ན། ཨ་ནི་དད་པ་དང་ཡིད་ཆེས་ཡོད་པ་ལ་བརྟེན་ནས་ངལ་གསོ། གཞི་ནས་ངལ་གསོ་ཟེར་ཡག་དེ་ཆགས་ཐུབ་ཡོད་རེད། དད་པ་དང་ཡིད་ཆེས་མེད་པ་ཡིན་ན་ངལ་གསོ། ད་ངལ་གསོ་ལ་ངལ་གསོ་ལབ་ཡག་ཅིག་ཡོད་རེད་པ། དེ་ཁོ་རང་ཡོང་ཐུབ་ཀྱི་མ་རེད། དེ་ག་འདྲ་རེད་ཟེར་ལབ་ཡིན་ན། ངལ་གསོ་ཟེར་ཡག་དེ་ག་འདྲས་སེ་གྲུབ་པ་རེད་ཟེར་ལབ་ཡིན་ན། མི་མང་པོ་ཅིག་མཉམ་དུ་འཛོམས་བྱས་ཨ་ནི་དོན་དག་གཅིག་གམ་གནད་དོན་གཅིག་ལ་ཡང་ཡིད་ཆེས་ཡོད་པ་ལ་བརྟེན་ནས་ཨ་ནི་མི་མང་པོ་ཅིག་མཉམ་དུ་འཛོམས། སྤྱིར་བཏང་དད་པ་ལ་ཡང་དབྱེ་གཞི་དང་དབྱེ་བ་མང་པོ་ཡོད་རེད། དེ་ཡིན་ན་ཡང་། གོང་དུ་གསུངས་པའི་ཅིག་འདོད་པའི་དད་པ། དང་བའི་དད་པ། ཡིད་ཆེས་པའི་དད་པ་གསུམ་པོ་དེའི་ནང་དུ་མ་འདུས་པ་ཅིག་མེད་པ་རེད་གསུངས་རེད། ད་དད་པ་སྐྱེ་ཡག་གི་རྒྱུ་བཞི་ཟེར་ཡག་དེ་ག་འདྲ་རེད་ཟེར་ན། དང་པོ་དེ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ང་ཚོས་དད་པ་ད་ང་རང་དད་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཤེས་ཀྱི་འདུག་དེ་ཡིན་ན་ད་དད་པ་སྐྱེ་རོགས་བྱེད་ཀྱི་མི་འདུག་དེ་འདྲ་ཡིན་ཙང་དད་པ་སྐྱེ་ཡག་ལ་ཐབས་ཤེས་ག་རེ་ཡོད་རེད་ཟེར་ལབ་ཡིན་ན། དང་པོ་དེ་ཨ་ནི་དད་པ་སྐྱེ་བའི་ཚད་དེ་ཨ་ནི། དཔེར་ན་འཆི་བ་མི་རྟག་པ་ཡག་པོ་ཅིག་རྒྱུད་ལ་སྐྱེས་སོང་། འཆི་བ། ད་བཀའ་བརྒྱུད་གོང་མ་རྣམ་པ་ཚོ་གིས་མོས་གུས་སྒོམ་གྱི་མགོ་བོ་བྱས་བྱས། མོས་གུས་འདི་གལ་ཆེན་པོ་ཞེ་པོ་རེད་གསུངས་ཡོད་རེད་པ། མོས་གུས་ཟེར་ཡག་དེ་ཡང་ཅིག་དོན་དག་དོན་དུ་ཁོ་དད་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོའི་གི་སོ་སོའི་དཀའ་ངལ་བརྒྱབ་ནས་བསགས་བཞག་པའི་གི་སྒོར་མོའམ་པད་ཤག་དེ་ཚོ་དངུལ་ཁང་ནང་ལོགས་ལ་ཡང་བཞག་ཕོད་པ་དང་། ད་ག་ནང་བཞིན་གྱི་ངོ་མི་ཤེས་པའི་མི་དང་མཉམ་དུ་ཉོ་ཚོང་རྒྱག་ཕོད་པ་དང་། ད་ག་ནང་བཞིན་གན་རྒྱ་ལ་ཡང་ཨ་ནི་མིང་རྟགས་བཀོད་ཕོད་ཡག་དང་། ཟ་ཁང་ནང་དུ་ཁ་ལག་ཟ་ཕོད་ཡག་དང་། སོ་སོ་གཅིག་པུ་ཕྱི་ལོགས་ལ་འགྲོ་ཕོད་པ་ལ་སོགས་པ་དེ་དག་ཐམས་ཅད་ང་ཚོའི་གི་སེམས་ཀྱི་ནང་ལོགས་ལ་ཡང་གཞི་རྩའི་གི་ད་ཡིད་ཆེས་ཡོད་པ། ཡིད་ཆེས་ཅིག་ཡོད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ག་དེ་བྱེད་ཕོད་ཀྱི་ཡོད་རེད། དེ་ག་དེ་ལས་ཕོད་ཀྱི་ཡོད་རེད་མ་གཏོགས། ཡིད་ཆེས་རྩ་བ་ནས་མེད་པ་ཡིན་ན་ཨ་ནི་དེ་ག་དེ་བྱེད་ཕོད་ཡག་དང་ལས་ཕོད་ཡག་འདྲ་པོ་ཅིག་མེད་པ་ཡིན་པ་རེད། དེའི་རྒྱུ་མཚན་ལ། ད་དེའི་ཆོས་དྲུག་གི་ནང་ད་དང་པོ་དེ་དད་པ་ཆགས་བསྡད་ཡོད་རེད་པ། ད་དད་པ་དེ་ལ་ཡང་ཚོགས་ཆོས་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། དེ་ལས་དང་པོ་དད་པ་གལ་ཆེ་སྟེ། དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་མི་འབྱུང་སྟེ། ས་བོན་མེ་ཡིས་བསྲེགས་པ་ལ་མྱུ་གུ་སྔོན་པོ་ཇི་བཞིན་ནོ་ཞེས། ཞེས་པ་ལ་སོགས་པ་དད་པ་མེད་པའི་ཉེས་དམིགས་མང་པོ་བཤད། དད་པའི་ཕན་ཡོན་བསླབ་པ་ཀུན་ལས་བཏུས་ནས། དད་པའི་རྩ་བ་བརྟན་བྱས་ནས། བྱང་ཆུབ་ལ་ནི་བློ་ལྡན་བྱ། ཞེས་པའི་ཡོན་ཏན་གྱི་ཆོས་ཐམས་ཅད་ཀྱི་ཡང་རྩ་བར་བཤད། རང་བྱུང་རྣམས་ཀྱི་དོན་དམ་འདི། དད་པ་ནི། རང་བྱུང་རྣམས་ཀྱི་ག་རེ་ཟ། དོན་དམ་དེ་དད་པ་ཉིད་ཀྱིས་རྟོགས་བྱ་ཡིན། ཉི་མའི་དཀྱིལ་འཁོར་འོད་འབར་བ། མིག་མེད་པ་ཡིས་མཐོང་བ་མེད། ཅེས་གསུངས་པས། དོན་དམ་པའི་གནས་ལུགས་སྐྱེ་བ་མེད་པའི་དོན་ཡང་དད་པ་ཁྱད་པར་ཅན་དང་ལྡན་པ་ཁོ་ནས་རྟོགས་པ་ཡིན་གསུངས། དེས་ན་མདོ་སྡེ་སྡོང་པོ་བཀོད་པ་ནས་ཀྱང་། དད་པ་གཏེར་དང་ནོར་དང་རྐང་པ་མཆོག། ལག་པ་བཞིན་དུ་དགེ་སྡུད་རྩ་བ་ཡིན། ཡོན་ཏན་ཐམས་ཅད་སྲུང་ཞིང་འཕེལ་བར་བྱེད། དད་པ་སྔོན་འགྲོ་མ་ལྟར་སྐྱེས་པ་སྟེ། དད་པས་བྱང་ཆུབ་ཤིང་ནི་རྣམ་པར་འཕེལ། ཞེས་པ་ལ་སོགས་པ་ཕ་གི་ན་ཡང་མར་མང་པོ་ཡང་དག་པར་བཤད། ཅེས་ད་དེ་འདྲ་གསུངས་འདུག་བ། དེ་ག་ས་ཚོགས་ཆོས་ནང་། དེ་འདྲ་ཡིན་དུས་ད་ཆོས་དྲུག་ཡོད་པའི་ནང་ནས་དང་པོ་དེ་ག་རེ་གལ་ཆེ་གི་རེད་ཟེར་ན། དང་པོ་དེ་དད་པ་བྱེད་ཡག་དེ་གལ་ཆེ་གི་རེད། སྤྱིར་བཏང་ང་ཚོས་ད་བསམ་བཏང་པ་ཡིན་ན། ད་ཆོས་དྲུག་གི་ནང་ནས་ག་རེ་ཆེ་གི་རེད་བསམ་བཏང་པ་ཡིན་ན། དང་པོ་ང་ཚོའི་བསམ་བློའི་ནང་ལོགས་ལ། ཨོ་ད་དང་པོ་ངས་ལ་བླ་མ་བསྟེན་ཡག་དང་གདམས་ངག་ཞུ་ཡག་དེ་གལ་ཆེ་གི་རེད་བསམ་བསམ་འདྲ་པོ་ཅིག་བློ་ལ་འཁོར་སྲིད་ས་རེད་པ། ཡིན་ན་ཡང་ཐོག་མར་གལ་ཆེ་ཤོས་དེ་དད་པ་རེད། ཐོག་མར་གལ་ཆེ་ཤོས་དེ་ཅིག་བླ་མ་བསྟེན་ཡག་དེ་ཚོ་མ་ཡིན་པ་ཅིག་དད་པ་རེད་གསུང་ཡག་དེ་ལ་ད་རྒྱུ་མཚན་མང་པོ་ཞིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་དང་པོ་བླ་མ་དང་ཆོས་ལ་དད་པ་མེད་པ་ཡིན་ན། བླ་མ་བསྟེན་ཡག་དང་ཆོས་ཞུ་ཡག་ཁོ་རང་ཡོང་གི་མ་རེད་པ། ཆོས་ཁོ་རང་ཞུ་གི་མ་རེད། བླ་མ་ཁོ་རང་བསྟེན་གི་མ་རེད་པ། གལ་སྲིད་བླ་མ་མ་བསྟེན། ད་གལ་སྲིད་ཡང་བླ་མ་བསྟེན་གདམས་ངག་ཞུ་ཁུལ་རུ་བྱས་པ་ཡིན་ན་ཡང་སེམས་ལ་ཡང་དད་པ་དངོས་གནས་སྐྱེ་མ་ཐུབ་པ་ཡིན་ན་བློ་ཆོས་སུ་འགྲོ་ཐུབ་ཀྱི་མ་རེད་པ། བློ་ཆོས་སུ་འགྲོ་མ་ཐུབ་པ་ཡིན་ན། ཐོས་བསམ་སྒོམ་གསུམ་བྱས་ན་ཡང་འདྲ། འཆད་རྩོད་རྩོམ་གསུམ་བྱས་ན་ཡང་འདྲ། གང་ལྟར་བྱས་གང་བྱས་པ་ཡིན་ན་ཡང་ཆོས་ལྟར་སྣང་དུ་སོང་ནས་ཆོས་རྣམ་དག་ཡོང་གི་མ་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ན། དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་མི་འབྱུང་སྟེ། ས་བོན་མེ་ཡིས་བསྲེགས་པ་ལ་མྱུ་གུ་སྔོན་པོ་ཇི་བཞིན་ནོ་ཞེས་བྱས། གང་ལྟར་དད་པ་མེད་ན་དཀར་པོ་དགེ་བའི་ཡོན་ཏན་གང་ཡང་འབྱུང་གི་མ་རེད་ཅེས་དེ་འདྲ་གསུངས་པ་རེད། ད་དེ་གི་དད་པ་མེད་པའི་ཕན་ཡོན་ག་རེ་ཟེར་ཉེས་དམིགས་དེ་བསྟན་པ་རེད། ད་དད་པ་བྱས་པའི་ཕན་ཡོན་དེ་ད་ ད་ལྟ་རྒྱལ་སྲས་ཞི་བ་ལྷས་མཛད་པའི་བསླབ་པ་ཀུན་བཏུས་ཀྱི་ལུང་དྲངས་གནང་བྱས་ནས། དད་པའི་རྩ་བ་བརྟན་བྱས་ནས། བྱང་ཆུབ་ལ་ནི་བློ་བརྟན་བྱ་གསུངས་འདུག་བ། དཀོན་མཆོག་གསུམ་ལ་ཡང་དད་པ་བརྟན་པོ་ཅིག་སྐྱེས་པ་ཡིན་ན། དེ་ནས་དེའི་རྗེས་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་འདོད་པའི་བློ་བརྟན་པོ་ཅིག་སྐྱེ་གི་རེད་གསུངས་པ་རེད། དེ་ཡང་རྗེ་སྒམ་པོ་པའི་གི་ཚོགས་ཆོས་བཀྲ་ཤིས་ཕུན་ཚོགས་ཀྱི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་ཡང་ཆོས་ཐམས་ཅད་ཀྱི་གཞིའམ་རྩ་བ་དེ་དད་པ་ཡིན། ཡང་དག་པར་རྫོགས་པའི་སངས་རྒྱས་ལ་དད་པ་སྐྱེ། དེས་གསུངས་པའི་ཆོས་ལ་དད་པ་སྐྱེ། དེ་སྒྲུབ་པའི་དགེ་འདུན་ལ་དད་པ་སྐྱེ། དེ་འདྲ་བའི་གི་དད་པ་སྐྱེས་ན་ཨ་ནི་དུས་རྟག་ཏུ་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་བ་ཅིག་ཡོང་གི་རེད་གསུངས་རེད། བྱས་ཙང་། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོའི་གི་སེམས་རྒྱུད་ལ་ཡ་བའི་ད་ཕྱི་པ་ནང་པ་སྐྱབས་འགྲོའི་ཆེད་གསུངས་པ་ནང་བཞིན་གྱི་ད་ཅིག་ནང་པ་ཡིན་མིན་ཟེར་ཡག་ས་མཚམས་འགྲོ་བ་དེ་སྐྱབས་འགྲོ་ཡོད་མེད་ཅིག་ཆགས་བསྡད་ཡོད་རེད། སྐྱབས་འགྲོ་རྣལ་མ་ཅིག་རྒྱུད་ལ་སྐྱེ་བ་ལ་ཡ་དད་པ་ཟེར་ཡག་དེ་ཡོད་ན་དེས་ཆོག་པ། མེད་ན་ཐབས་ཆག་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་དེའི་རྗེས་ལ་ཡང་རང་བྱུང་རྣམས་ཀྱི་དོན་དམ་དེ། དད་པ་ཉིད་ཀྱིས་རྟོགས་བྱ་ཡིན་ཞེས་གསུངས་འདུག་བ། ད་དེ་གིས་ག་རེ་གསུངས་ཡོད་རེད་ཟེར་ན། དོན་དམ། དེའི་རྗེས་ལ་ཡང་རང་བྱུང་རྣམས་ཀྱི་དོན་དམ་དད་པ་ཉིད་ཀྱིས་རྟོགས་བྱ། ཉི་མའི་དཀྱིལ་འཁོར་འོད་འབར་མིག་མེད་པ་ཡང་མཐོང་བ་མེད་གསུངས་ཡག་དེ་གིས། དེ་རྒྱུད་བླ་མའི་ལུང་རེད་བ། དེ་ལུང་དེ་དྲངས་གནང་བྱས་ནས་དོན་དམ་པའི་གནས་ལུགས་སྐྱེ་བ་མེད་པའི་དོན། དེ་ཡང་ཨ་ནི་དད་པ་ཁྱད་པར་ཅན་ལྡན་པ་ཁོ་ནས་རྟོགས་དགོས་རེད་གསུངས་པ་རེད། དེ་ཡང་དཔེ་ཆ་བཞག་པ་ཡིན་ན་ཨ་ནི་སངས་རྒྱས་ཀྱིས་བདེན་པ་བཞིའི་ཆོས་གསུངས་ཡོད་རེད་པ། ད་བདེན་པ་བཞིའི་ཆོས་གསུངས་པ་དེ་ཨ་ནི་སངས་རྒྱས་ཀྱིས་དངོས་གནས་བདེན་པ་བཞིའི་ཆོས་གསུངས་པ་དེ་དངོས་གནས་བདེན་པ་རེད་བསམ་བསམ་རེད་པ། དེ་འདྲས་ཀྱི་ཡིད་ཆེས་ཡོད་པ་ཡིན་ན། ད་ལྟ་དངོས་སུ་ང་རང་ཚོས་ཀྱི་བདེན་པ་བཞི་གི་དོན་རྟོགས་མ་ཐུབ་པ་ཡིན་ན་ཡང་། ག་དུས་ཡིན་ན་ཡང་ད་དོན་དེ་སེམས་ལ་བཞག་ནས་དེ་ལ་ཡིད་ཆེས་ཡོད་པ་ཡིན་དུས་དོན་དེ་སེམས་ལ་བཞག་ནས་བསམ་བློ་གཏང་གི་རེད་པ། བསམ་བློ་བཏང་བྱས་ཉི་མ་གཅིག་ལ་ཡང་རྐྱེན་བཟང་པོ་གཅིག་དང་འཕྲད་པ་ཡིན་ན་བདེན་པ་བཞིའི་དོན་རྟོགས་ཐུབ་པ་ཅིག་ཡོང་གི་རེད་པ། དད་པ་མེད་པ་ཡིན་ན་ཡིད་ཆེས་ཡོད་མ་རེད། ཡིད་ཆེས་མེད་པ་ཡིན་ན་དེ་ལ་བསམ་བློ་ཁོ་རང་གཏོང་གི་མ་རེད་པ། དེ་འདྲ་ཡིན་དུས་ཕྱི་རོལ་མུ་སྟེགས་པ་དེ་ཚོས་ཀྱིས་ཨ་ནི་བདེན་པ་བཞི་ལ་ཡང་དད་པ་མེད་པ་ཅིག་ཡིད་ཆེས་མེད་པ་ཡིན་དུས་ཙང་ནས་བདེན་པ་བཞིའི་སྐོར་ཨམ་ཅོག་གོ་བ་ཡིན་པ་ཡིན་ན་ཡང་། བདེན་པ་བཞི་ལ་ཡང་ཕལ་ཆེར་ངེས་ཤེས་སྐྱེ་མི་སྲིད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡང་གནད་འགག་གཙོ་བོ་ག་པར་ཐུག་བསྡད་ཡོད་རེད་ཟེར་ན་དད་པ་མེད་པ་ལ་ཡང་ཐུག་བསྡད་ཡོད་རེད་པ། བོད་ལ་ཡང་ཅིག་རྒད་པོ་རྒད་མོ་ཡི་གེ་མི་ཤེས་མཁན་དེ་འདྲ་མང་པོ་ཡོད་རེད། ཁོ་ཚོ་ཅིག་ཤེས་ཡོན་གྱི་ཆ་ནས་བྱས་པ་ཡིན་ན་ཕྱི་རོལ་མུ་སྟེགས་པའི་གི་པཎྜི་ཏ་དེ་ཚོ་ལ་དོ་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་དད་པ་ཡོད་པ་ལ་བརྟེན་བྱས་ནས་ཨ་ནི་ཉི་མ་གཅིག་ལ་ཅིག་སྟོང་པ་ཉིད་ཀྱི་དོན་ཡིན་ན་ཡང་འདྲ། ཕྱག་རྒྱ་ཆེན་པོའི་དོན་ཡིན་ན་ཡང་འདྲ། རྫོགས་པ་ཆེན་པོའི་དོན་ཡིན་ན་ཡང་འདྲ། དེ་ཚོ་ལ་དཔེ་གོ་བ་ཟབ་མོ་སྐྱེ་ཐུབ་པ་རེད། དེའི་དོན་རྟོགས་ཐུབ་པ་འདྲ་བོ་དེ་འདྲ་ཡོང་འདུག་པ། དེ་ཚོ་ཚང་མ་ལ་དད་པ་ཡོད་པའི་བཀའ་དྲིན་གྱིས་ཡོང་བསྡད་ཡོད་རེད་པ། ལྷག་པར་དུ་ཅིག་ཟབ་མོ་སྟོང་པ་ཉིད་དང་། དེ་ནས་ད་ག་ནང་བཞིན་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་ལ་སོགས་པ་དེ་དག་ཐམས་ཅད་ཀྱི་དོན་དེ་ང་རང་ཚོ་ཅིག་སོ་སོའི་སྐྱེ་བོའི་གི་བསམ་བརྗོད་ལས་འདས་པ་ཟེར་མ་རེད་པས། སོ་སོའི་སྐྱེ་བོའི་གི་བློ་ཡུལ་དུ་དཔེ་བྱེད་ཐུབ་ཡ་དཀའ་ལས་ཁག་པོ་ཡོད་བསྡད་པ་དེ་ཚོ་ད་ལྟ་ང་རང་ཚོ་ལ་ཅིག་གོ་བ་རགས་པ་ཙམ་ལོན་ཡ་ལ་དཀའ་ལས་འདུག་ག་དངོས་སུ་རྟོགས་རྒྱུ་ད་ཕར་ཟད་ཚུར་ཟད་རེད། ད་ཡིན་ན་ཡང་ང་ཚོའི་སེམས་གཏིང་ནས་དེ་ཚོ་དངོས་གནས་དྲང་གནས་སངས་རྒྱས་གསུངས་པ་དེ་བདེན་པ་རེད། བསམ་བསམ་འདྲ་བོ་ཅིག་དང་སངས་རྒྱས་དང་བྱང་སེམས་རྩ་བརྒྱུད་ཀྱི་བླ་མ་རྣམས་ཀྱིས་ཨ་ནི་དཔེ་དེ་དག་གི་དོན་ཇི་བཞིན་དུ་རྟོགས་པ་ནང་བཞིན་ཅིག་ང་ཚོས་རྟོགས་པར་ཤོག་བསམ་བསམ་འདྲ་བོ་དེ་འདྲས་ཀྱི་གསོལ་བ་དང་སྨོན་ལམ་བཏབ། དེ་འདྲས་བྱས་པ་ཡིན་ན་ཉི་མ་གཅིག་ལ་ང་ཚོས་རྟོགས་ཐུབ་པ་ཅིག་ཡོང་ཡ་ཡོད་རེད་པ། ལྷག་པར་དུ་རྗེ་སྒམ་པོ་པའི་ལུགས་ཀྱི་དཔེར་ན་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་ལྟ་བུ་ཅིག་ཡིན་པ་ཡིན་ན་དེ་ལ་ཅིག་དབང་བསྐུར་ཡག་དང་ལྷ་སྒོམ་ཡག་དང་རྩ་རླུང་ཐིག་ལེ་སྦྱང་ཡག་ལ་སོགས་པ་དེ་འདྲའི་དམིགས་བསལ་གང་ཡང་མེད་པ་བྱས། གཙོ་བོ་དེ་བླ་མའི་གི་ཐུགས་རྗེ་བྱིན་རླབས་ཀྱི་སྟོབས་ཁོ་ན་ལ་བརྟེན་ནས་སྐྱེ་གི་ཡོད་གསུངས་རེད་པ། བླ་མའི་བྱིན་རླབས་དེ་ཡང་གཙོ་བོ་དད་པ་དང་མོས་གུས་ལ་རག་ལས་པ་ཡིན་ཞེས་དེ་འདྲ་གསུངས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ག་ད་དད་པ་ཟེར་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་པ། ད་སྤྱིར་བཏང་གི་བཀའ་བསྟན་བཅོས་ཀྱི་ནང་ལོགས་ལ་ཡང་དད་པ་མེད་པའི་གི་སྐྱོན་དང་དད་པ་ཡོད་པའི་གི་ཕན་ཡོན་མང་པོ་ཞེ་པོ་གསུངས་ཡོད་རེད། ད་དེ་ཚོ་མང་པོ་ཞེ་པོ་ཅིག་ང་ཚོས་གི་གོ་མྱོང་བ་དང་ཐོས་མྱོང་བ་རྐྱང་རྐྱང་ཡིན་དུས་ཡང་བསྐྱར་བཤད་བསྡད་ན་ང་ཚོ་ལ་དམིགས་བསལ་ཚོར་བ་ཡོང་ཡ་མི་འདུག་ག་དེ་འདྲ་ཡིན་དུས་ད་གཤམ་ལ་ཡང་ང་རང་ཚོའི་དངོས་ཡོད་ཀྱི་མི་ཚེའི་ནང་ལོགས་ལ་ཡང་དད་པ་ཡིད་ཆེས་ཡོད་པ་ཡིན་ན་ཕན་ཐོགས་ག་འདྲ་འབྱུང་གི་ཡོད་པ་དེ་ཚོའི་གི་དཔེ་མཚོན་རབ་ཁ་ཤས་ཤིག་ཞུས་ན་བསམ་དྲན་སོང་། དང་པོ་དེ་ག་རེ་རེད་ཟེར་ན། ཡིད་ཆེས་འམ་དད་པ་ཡོད་པ་ཡིན་ན། ཅིག་ངེས་གཏན་མེད་པའི་གི་གནས་སྟངས་ལ་ཡང་གདོང་ལེན་བྱེད་པའི་སྐབས་ལ་ཡང་སེམས་ཅིག་ཞི་ལྷོད་ཡོང་ཡག་གི་དེ་འདྲས་ཀྱི་ཁོ་ཕན་ཐོགས་ཡོད་རེད། ད་དེའི་དོན་དག་དེ་ག་རེ་ཟེར་ན། ད་ང་རང་ཚོའི་མི་ཚེའི་ནང་ལོགས་ལ་ཡང་ཅིག་ཚོད་འཛིན་བྱེད་ཐབས་མེད་པ་ཟེར་ན་འདྲ་འདུག་ཡང་ན་རང་དབང་མི་འདུག་པའི་གནས་ཚུལ་མང་པོ་ཡོང་གི་རེད་བ། དཔེར་ན་ནད་ན་ཚ་ཕོག་ཡག་འདྲ་བོ་དང་ལས་ཀ་ཤོར་ཡག་འདྲ་བོ་དང་དགའ་རོགས་དང་ཁ་བྲལ་ཡག་འདྲ་བོ་དང་ནང་མི་དང་འབྲེལ་ཐག་ཆད་ཡག་འདྲ་བོ་དེ་འདྲས་ཀྱི་ད་གནས་ཚུལ་ཐབས་སྡུག་པོ་རེད་བ། སོ་སོས་ཚོད་འཛིན་བྱས་མི་ཐུབ་པ་རང་དབང་མི་འདུག་པའི་གནས་ཚུལ་དེ་འདྲ་མང་པོ་ཡོང་གི་རེད་བ། དེ་དུས་ཙང་ནས་ང་ཚོས་ཅིག་རང་ཉིད་ཀྱི་གནས་ཚད་ལས་འདས་པའི་གི་གནས་ཚུལ་ཞིག་ལ་ཡིད་ཆེས་བྱེད་ཡག་རེད་བ། དེ་འདྲ་ཞིག་གི་ད་ག་འདྲ་དད་པ་ཡིད་ཆེས་ཅིག་ཡོད་པ་ཡིན་ན། ཨ་ནི་དེའི་གི་རང་གི་སེམས་ཁམས་ཞི་ལྷོད་གཏོང་ཡག་གི་ཁོ་རང་ནུས་པ་ཅིག་སྦྱིན་ཐུབ་ཀྱི་ཡོད་པ་རེད། དེ་ག་འདྲ་རེད་ཟེར་ལབ་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་མི་གཅིག་ལ་ཡང་དཀོན་མཆོག་གསུམ་ལ་ཡིད་ཆེས་ཡོད་པ། ཐ་ན་ཅིག་ཡུལ་ལྷ་གཞི་བདག་འདྲ་པོ་ཅིག་ལ་ཡིད་ཆེས་ཡོད་པ་ཡིན་ན་ཡང་འགྲིག་གི་ཡོད་རེད། གང་ལྟར་ཡང་མི་དེའི་གི་ད་ལྟ་འཛམ་བུ་གླིང་འདིའི་གི་མི་ཚད་པ་འཇིག་རྟེན་གྱི་ཁམས་ཆེན་པོ་འདིའི་ནང་ལོགས་ལ་ཡང་ཅིག་ཆེས་མཐར་ཐུག་པའི་གི་སྒྲིག་འཛུགས་འམ་འགྲོ་སྟངས་ཤིག་ཡོད་པ་ཅིག་དང་། ད་ག་ནང་བཞིན་གྱི་དོན་སྙིང་ཆེན་པོ་ལྡན་པ་ཅིག་བསམ་པ་རེད་པས། སྤྱིར་བཏང་ནམ་རྒྱུན་ཐ་མལ་པའི་གི་འཇིག་རྟེན་པའི་གི་དེ་ནས་བསམ་བློ་གཏོང་སྟངས་ཙམ་མ་ཡིན་པ་དེ་ལས་ལྷག་པའི་གི་ཅིག་ཆེས་མཐར་ཐུག་གི་སྒྲིག་འཛུགས་འགྲོ་སྟངས་ཅིག་དང་། ཨ་ནི་སྤྱིར་བཏང་ནམ་རྒྱུན་ང་ཚོའི་བསམ་བློ་བཏང་སྟངས་ལས་ལྷག་པའི་གི་དོན་སྙིང་ཆེན་པོ་སྒྲུབ་ཡ་ཡོད་པ་ཅིག་དེ་འདྲ་ཅིག་ཡོད་པ་ཡིད་ཆེས་ཡོད་པ་ཡིན་ན། ད་དེ་འདྲ་བའི་གི་དད་པ་དང་ཡིད་ཆེས་དེ་གིས་སོ་སོ་རང་དབང་མི་འདུ་བའི་གི་ཅིག་སྡུག་བསྔལ་དང་། ད་ནི་སོ་སོ་ལ་ཡང་དྲང་བདེན་མ་ཡིན་པའི་གི་དེ་འདྲའི་གི་ཅིག་དཀའ་ངལ་བྱུང་བའམ་ཡང་ན་འཆི་བའི་སྡུག་བསྔལ་ལྟ་བུ་བྱུང་བའི་ཚེ་ལ་ཡང་བྱུང་བའི་སྐབས་ལ་ཡང་ཨ་ནི་སོ་སོའི་སེམས་ལ་ཡང་སྡུག་བསྔལ་ཉུང་དུ་གཏོང་ཡ་དང་། སེམས་ལ་ཡང་ཅིག་རེ་ས་གཏོད་ས་ཡོད་པ་རེད། དེ་འདྲའི་གི་ཚོར་བ་སྦྱིན་ཐུབ་ཡོད་རེད། སྤྱིར་བཏང་དེང་སང་ཅིག་བོད་རིགས་སྤུན་ཟླ་ཁ་ཤས་ཀྱི་བསམ་བློའི་ནང་ལོགས་ལ་ཡ་ཅིག་དད་པ་ཡིད་ཆེས་བྱས་ཟེར་ཡ་དེ་ཅིག་ཀླད་རྙིང་བག་འཁུམས་ཀྱི་རྣམ་པ་ཅིག་ཡིན་པ་དེ་འདྲ་ཅིག་ལ་ཡ་མཐོང་བསྡད་མཁན་དེ་འདྲ་ཡོང་བསྡད་ཡོད་རེད་བ། དད་པ་ཟེར་ཡ་དེ་ཆོ་ཡོད་མ་རེད། དད་པ་ཟེར་ཡ་དེ་ཀླད་པ་རྙིང་པའི་སྐད་ཆ་རེད། བག་འཁུམས་བསྡད་པའི་སྐད་ཆ་རེད་ཟེར་བ་དེ་འདྲ་བཤད་མཁན་དེ་འདྲ་ཡོང་བསྡད་ཡོད་རེད་བ། ད་ཕྱོགས་འགའ་ཤས་ནས་བཤད་པ་ཡིན་ན་དེ་འདྲའི་གི་སྣང་ཚུལ་ཡོད་པ་དེ་བདེན་པ་རེད། ཡིན་ན་ཡང་ང་རང་ཚོའི་གི་དད་པ་དང་ཡིད་ཆེས་ཡོད་པ་ལ་བརྟེན་ནས། ང་ཚོས་ཅིག་ཉེན་ཁ་དང་འགྱུར་བ་ལ་ཡང་གདོང་ལེན་བྱེད་ཐུབ་པའི་གི་ནུས་པའམ་སྙིང་སྟོབས་ཅིག་སྤྲད་ཀྱི་ཡོད་པ་དེ་ཡང་ང་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན། མི་གཅིག་གིས་གསེར་ལ་རིན་ཐང་ཡོད་པ་ཧ་གོ། གསེར་གྱི་འཛག་གོང་དེ་འཕར་གྱི་ཡོད་པ། དཔེར་ན་དེང་སང་གསེར་གྱི་འཛག་གོང་དེ་ཞེ་པོ་འཕར་འགྲོ་གི་ཡོད་རེད་པ། བྱས་ཙང་གསེར་གྱི་འཛག་གོང་འཕར་གྱི་ཡོད་པ་དེ་འདྲས་པའི་ཡིད་ཆེས་པ་ཡིན་ན། ཨ་ནི་ཁོས་ཀྱི་ཐབས་ཤེས་ཅི་ཡོད་བྱས་ནས་པའི་གསེར་ཉོ་ཨེ་ཐུབ་ལྟ་གི་རེད་པ། དངོས་གནས་བྱས་པ་ཡིན་ན་གསེར་ཟེར་ཡ་དེ་དོན་དག་དོན་དངོས་ཐོག་ལ་ཁོ་ལྕགས་ཀྱི་རིགས་ཅིག་རེད་མ་གཏོགས་ད་གང་ཡང་མ་རེད་པ། ཡིན་ན་ཡང་ད་མི་དེ་གིས་གསེར་ལ་ཡ་ཡིད་ཆེས་ཡོད་པ་ཡིན་དུས་ཙང་དེའི་དོན་དག་ལ་ཡ་དངུལ་མང་པོ་སྤྲད་བྱས་རེད་པ། དངུལ་མང་པོ་སྤྲད་བྱས་ནས་ཨ་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ཨ་ནི་གསེར་སྒྲུག་གི་རེད་པ། དེ་དཔེ་མཚོན་གཅིག་རེད། ཡང་དཔེ་གཞན་དག་ཅིག་ཆ་བཞག་པ་ཡིན་ན། དཔེར་ན་ཚོང་གི་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན། ཁོ་རང་གི་མ་འོངས་པའི་ཅིག་ཚོང་གི་མདུན་ལམ་རེད། ད་ག་ནང་བཞིན་ཁོ་རང་ལ་ཚོང་རོགས་དེ་ཚོ་ལ་ཡིད་ཆེས་ཡོད་པ་ཡིན་ན། མ་འོངས་པ་ལ་ཡ་ད་སྤྱི་ཡོངས་ཏན་ཏན་ཅིག་ད་ཁོ་རང་གིས་ཤེས་ཀྱི་ཡོད་མ་རེད། ཏན་ཏན་ཅིག་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ད་དུང་ཁོ་རང་མ་རྩ་བཙུགས་བྱས་ནས་ཚོང་གི་ལས་ཀ་བྱེད་ཀྱི་རེད། དེ་ཡང་དཔེར་ན་གནའ་སྔ་མོ་འདྲ་བོ་ཅིག་ནས་ཚོང་པ་མང་པོ་ཅིག་པའི་གྲུ་གཟིངས་ནང་ལ་བསྡད་བྱས་ནས་ཨ་ནི་མཐའ་ཡས་ཀྱི་རྒྱ་མཚོ་བརྒལ་ནས་འགྲོ་གི་ཡོད་རེད་པ། སྐབས་དེ་དུས་ཙང་ད་ལྟ་ནང་བཞིན་འཛམ་བུ་གླིང་གི་ས་བཀྲ་ཡོད་མ་རེད་པ། འཛམ་བུ་གླིང་གི་ས་བཀྲ་མེད་པ་ཡིན་དུས་ག་བ་ཅིག་མཚོ་ནང་སླེབས་དུས་ད་ག་བ་རྒྱུག་འགྲོ་གི་ཡོད་དེ་ག་འདྲ་ཅིག་ལ་སླེབས་འགྲོ་གི་ཡོད་ཏན་ཏན་ཡོད་མ་རེད་པ། ད་ག་ནང་བཞིན་གྲུ་དེ་ཚོ་ཡང་གཙོ་བོ་རླུང་གིས་ག་བ་འཁྱེར་ན་དེ་འདྲ་ཅིག་རེད་མ། ད་ལྟ་ནང་བཞིན་ཅིག་ག་རེ་ཟ། ཨིན་ཇིན་དང་དེ་འདྲ་གང་ཡང་ཡོད་མ་རེད་པ། དེ་འདྲ་ཡིན་དུས་ད་གཙོ་བོ་རླུང་གིས་ག་བ་འཁྱེར་ན་ཡང་ད་དེ་ལ་སླེབས་འགྲོ་གི་ཡོད་པ་ཡིན་དུས་ཙང་ག་བ་སླེབས་ཧ་གོ་ཡ་མེད་པ་ཡིན་དུས་ཙང་ཧ་ཅང་ཉེན་ཁ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དུང་པའི་དཀའ་ལས་བརྒྱབ་ནས་དཀའ་ངལ་ལ་མ་འཛེམ་པ་བྱས་བྱས་ཨ་ནི་གྲུ་གཟིངས་ལ་བསྡད་བྱས་ནས་ཚོང་རྒྱག་གར་འགྲོ་གི་ཡོད་རེད་པ། འོ་ད་དེ་དང་དེ་བཞིན་མི་མང་པོ་ཞེ་པོ་ཅིག་གིས་ཅིག་སོ་སོའི་གི་ལས་རིགས་དང་སོ་སོའི་གི་མདུན་ལམ་ལ་ཡ་ཡིད་ཆེས་ཡོད་པ་ཡིན་ན། ཨ་ནི་ཡིད་ཆེས་ཡོད་པ་དེ་ལ་བརྟེན་བྱས་ནས་སོ་སོའི་གི་སྔར་འགྲོ་མྱོང་མེད་པའི་ལམ་ཁ་གསར་པ་ཅིག་ལ་ཡང་འགྲོ་ཕོད་ཡག་ཅིག་དང་། ད་ག་ནང་བཞིན་གསར་གཏོད་བྱེད་ཕོད་པ་དང་འཚོལ་ཞིབ་བྱེད་ཕོད་པའི་གི་སྙིང་སྟོབས་ཅིག་སྤྲད་ཀྱི་ཡོད་རེད་པ། དེ་སྙིང་སྟོབས་དེ་འདྲ་བའི་སྙིང་སྟོབས་ཡོང་ཡག་དེ་གཙོ་བོ་ཅིག་དེ་འདྲ་བའི་ཡིད་ཆེས་ཡོད་པ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་པ། དེ་འདྲའི་དད་པ་ཡིད་ཆེས་བྱེད་ཡག་དེ་ག་རེ་ཕན་ཐོགས་ཡོད་རེད་ཟེར་ན། ངེས་གཏན་མེད་པའི་གི་གནས་སྟངས་ལ་ཡང་གདོང་ལེན་བྱེད་པའི་སྐབས་ལ་ཡང་དད་པ་ཡིད་ཆེས་ཡོད་པ་དེ་གི་སེམས་ལ་ཡང་ཅིག་ཞི་བདེ་ཡོང་ཡག་དང་སེམས་ལྷོད་ལྷོད་ཡོང་ཡག་དེ་འདྲས་ལ་ཡང་ཕན་ཐོགས་ཡོང་གི་ཡོད་རེད། ཡང་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་ང་ཚོས་ཉེན་ཁ་ལ་ཡང་གདོང་ལེན་བྱེད་པའི་གི་སྙིང་སྟོབས་ཅིག་ཡང་ང་རང་ཚོ་ལ་སྦྱིན་གྱི་ཡོད་རེད། ད་དེ་གཅིག་རེད། གཉིས་པ་དེ་ག་རེ་ཟེར་ན་དད་པ་ཡོད་པ་ལ་བརྟེན་ནས་ང་ཚོས་ལས་ཀ་ག་འདྲ་ཅིག་ཡིན་ནའི་འགོ་བཙུགས་ཐུབ་པ་འདྲ་པོ་ཅིག་དང་། དེ་ག་རེ་ཞུ་རེད། ཁོ་ག་རེ་ཞུ་རེད། ལས་ཀ་དེ། བྱེད་དགོས་བསམ་བསམ་ཐག་ཆོད་ཐུབ་པ་ཅིག་ཡོང་གི་རེད། སྤྱིར་བཏང་ང་རང་ཚོ་ལ་མ་འོངས་པ་ལ་ཡ་ག་འདྲ་ཅིག་ཡོང་གི་ཡོད་ང་ཚོས་ཤེས་ཀྱི་ཡོད་མ་རེད་པ། དེའི་སྒང་ལ་ཡ་དངོས་པོ་ཐམས་ཅད་རང་བཞིན་གྱིས་མི་རྟག་པ་རེད། ག་དུས་ཡིན་ནའི་འགྱུར་བ་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་མ་འོངས་པ་ལ་ཡ་གནས་ཚུལ་ག་འདྲ་ཅིག་ཡོང་གི་ཡོད་པ་དེ་ང་རང་ཚོས་རྒྱུ་མཚན་དང་རིགས་པའི་སྒོ་ནས་གཏན་ལ་ཕབ་ཐུབ་ཡ་ཡོད་མ་རེད། རྒྱུ་མཚན་དང་རིགས་པའི་སྒོ་ནས་100%གཏན་ལ་ཕབ་ཐུབ་ཀྱི་མ་རེད་པ། དེ་འདྲ་ཡིན་དུས་ད་ང་ཚོས་མ་འོངས་པ་ལ་ཡ་འཆར་གཞི་ཞིག་བཏིང་བྱས་ལས་ཀ་ཞིག་བརྩམས་པ་ཡིན་ན་དེ་འགོ་རྩོམ་ཡག་གི་ཅིག་ཤུགས་འདྲ་པོ་ཅིག་དགོས་ཀྱི་རེད་པ། ཐག་ཆོད་ཡག་གི་འགོ་རྩོམ་ཡག་དང་ཐག་ཆོད་ཡག་གི་བ་ཊན་འདྲ་པོ་ཅིག་པས་འགོ་བཙུགས་ཡག་འདྲ་པོ་ཅིག་གི་ནུས་པ་ཅིག་དགོས་ཀྱི་རེད་པ། ད་དེ་ག་རེ་ཟེར་ན་དད་པ་དང་ཡིད་ཆེས་དེ་ཆགས་ནས་ཡོང་རེད། དཔེ་ཆ་བཞག་པ་ཡིན་ན། མི་གཅིག་གིས་ཅིག་གྲོགས་པོ་གྲོགས་མོ་འདྲ་པོ་འཚོལ་ཡག་ཡང་ན་རང་སོ་སོ་ཆང་ས་རྒྱག་སའི་གི་མི་ཞིག་འཚོལ་དགོས་ཡོད་པ་ཡིན་ན། དང་པོ་སྔོན་ལ་ཡང་མི་གཞན་པ་དེ་ལ་ཡང་ཡིད་ཆེས་སྐྱེ་ཡག་དེ་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད་པ། ད་དེ་འདྲ་བའི་ཡིད་ཆེས་ཟེར་ཡག་དེ་ག་འདྲ་ཅིག་ལ་གོ་གི་ཡོད་རེད་ཟེར་ན་དཔེར་ན། དཔེར་ན་ད་ཕ་རོལ་པོ་དེ་མི་དཔེ་དྲང་བདེན་པ་འདྲ་པོ་ཅིག་མི་དྲང་པོ་བདེན་པ་ཅིག་ཡིན་པ་དེ་འདྲས་ཀྱི་ཡིད་ཆེས་པ། ཡང་ན་སོ་སོའི་གི་ཡིད་རྟོན་རུང་བ་ན་ཡིད་ཆེས་རུང་བ་དེ་འདྲས་ཀྱི་མི་ཅིག་ཡིན་པ་ཡིད་ཆེས་པ། ཡང་ན་ཅིག་སོ་སོ་ལ་ཡང་ཕན་འདོགས་མཁན་ཅིག་ཡིན་པ་ཡིད་ཆེས་པ། ཡང་ན་རང་དང་ཅིག་སེམས་ཁ་མཐུན་པོ་ཅིག་ཡོང་ས་རེད་བསམ་བསམ་དེ་འདྲས་ཅིག་ཡིད་ཆེས་པ། ད་དེ་འདྲས་ཀྱི་ཡིད་ཆེས་ཅིག་ཆགས་བསྡད་ཡོད་རེད་པ། མདོར་བསྡུས་པ་ཡིན་ན། ང་ཚོས་མི་གཅིག་ལ་ཡང་འབྲེལ་བ་བཟོ་བའི་སྐབས་ལ་ཡང་གལ་ཆེ་ཤོས་དེ་དང་པོ་མི་ཕ་རོལ་པོ་དེ་ལ་ཡང་ཡིད་ཆེས་སྐྱེ་དགོས་པ་དེ་གལ་ཆེ་པོ་ཆགས་བསྡད་ཡོད་རེད་པ། ཡིད་ཆེས་ཡོད་པ་ཡིན་ན་གཞི་ནས་འབྲེལ་བ་བྱེད་འདོད་ཡོང་གི་རེད་མ་གཏོགས་ཡིད་ཆེས་མེད་པ་ཡིན་ན་འབྲེལ་བ་བྱེད་འདོད་ཁོ་རང་ཡོང་ཡག་དེ་དཀའ་ལས་ཁག་པོ་རེད་པ། དེ་རྒྱུ་མཚན་གཅིག་རེད། གཉིས་པ་དེ། ང་རང་ཚོ་མི་མང་པོ་ཅིག་ད་ཆུང་དུས་ནས་བས་སློབ་སྦྱོང་བྱས། ཨ་ནི་མཐར་བས་སློབ་གྲྭ་ཆེན་མོའམ་ཡང་ན་ཞིབ་འཇུག་སློབ་མ་དེ་འདྲའི་ཆགས་ཨེ་ཐུབ་ལྟ་གི་ཡོད་རེད། དེ་འདྲའི་བྱེད་དགོས་ཡག་གི་རྒྱུ་མཚན་ནི་ག་རེ་ཟེར་ན་དུས་ཡུན་རིང་པོ་ཞིག་ལ་ཡང་སློབ་སྦྱོང་བྱས། སློབ་སྦྱོང་ཡག་པོ་བྱས། དེ་འདྲའི་འབད་རྩོལ་བྱས་པ་ཡིན་ན་མ་འོངས་པ་ལ་ཡང་ཅིག་སོ་སོ་མི་ཚེ་བཟང་པོ་ཅིག་སྐྱེལ་ཐུབ་ཡག་མི་ཚེ་ཡག་པོ་ཅིག་སྐྱེལ་ཐུབ་རེད་བསམ་བསམ་དེ་འདྲའི་གི་རེ་བ་ཡོད་པའི་དབང་གིས་ད་ང་ཚོས་འབད་རྩོལ་བྱེད་དེ་ཡོད་རེད་པ། དེ་འདྲ་ཡིན་ད་དེ་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་ང་ཚོས་དུས་ཡུན་རིང་པོ་ཅིག་ལ་སློབ་སྦྱོང་བྱས་པ་དེ་གིས་མ་འོངས་པ་ལ་མདུན་ལམ་འོད་ཟེར་དང་ལྡན་པ་ཅིག་ཡོང་ཡག་གི་རེ་བ་དང་ཡིད་ཆེས་ཡོད་པའི་དབང་གིས་ང་ཚོ་སློབ་སྦྱོང་བྱས་འབད་རྩོལ་བྱེད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས། དད་པ་དང་ཡིད་ཆེས་བྱེད་ཡག་དེ་གིས་ང་ཚོ་པའི་ལས་ཀ་གསར་པ་ཅིག་རྩོམ་ཡག་གི་འགོ་འཛུགས་བྱེད་ཡག་གི་ད་ཁོ་ཐག་གཅོད་ཀྱི་ནུས་པ་ཟེར་ན་འདྲ་འདུག་འགོ་རྩོམ་ཐུབ་ཡག་གི་ཤུགས་འདྲ་པོ་དེ་ཨ་ནི་དད་པ་དང་ཡིད་ཆེས་དེ་གིས་ང་ཚོ་ལ་སྤྲད་ཀྱི་ཡོད་རེད། ཡིད་ཆེས་ཀྱིས་ང་ཚོ་འགུལ་སྐྱོད་རྒྱག་བཅུག་གི་ཡོད་རེད། ཡིད་ཆེས་ཡོད་པ་ལ་བརྟེན་ནས་ང་ཚོ་ལས་ཀ་འགོ་བཙུགས་ཐུབ་ཀྱི་ཡོད་རེད། མ་གཏོགས་པའི་གི་ཚང་མ་ལོ་པའི་ཅིག་རྒྱུ་མཚན་ལྡན་པའི་སྒང་ལ་བསམ་བློ་བཏང་དགོས་པ་ཡིན་ན་ད་དེ་དཀའ་ལས་ཁག་པོ་རེད། མ་འོངས་པ་ལ་གནས་ཚུལ་ག་རེ་འབྱུང་ཡིན་ཚང་མ་ཧ་གོ་ཐུབ་ཀྱི་མ་རེད་པ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ད་ང་ཚོས་རྒྱུ་མཚན་དང་རིགས་པ་གཅིག་པུའི་ཐོག་ནས་འགྲོ་དགོས་བསམ་པ་ཡིན་ན་འགྲོ་ཐུབ་ཡ་མེད་པ་ཞིག་རེད། ད་དེ་ནས་རྒྱུ་མཚན་གསུམ་པ་ཅིག་ག་རེ་རེད་ཟེར་ན་སྡུག་བསྔལ་ལ་དོན་སྙིང་འབྱུང་ཡ་ཡོད་པ་ཟེར་དེ་རེད། སྡུག་བསྔལ་ལ་དོན་སྙིང་འབྱུང་ཡ་ཡོད་པ་ཟེར་དེ་ག་རེ་ཟེར་ན། དཔེར་ན། ང་ཚོའི་མི་ཚེའི་ནང་ལོགས་ལ་ཡང་སོ་སོས་འགྱུར་བ་གཏོང་མི་ཐུབ་པའི་གི་ཅིག་སྡུག་བསྔལ་དང་དཀའ་ངལ་མང་པོ་ཞིག་འབྱུང་གི་རེད་པ། དཔེར་ན། ཡོད་པ་བརླག་པ་འདྲ་པོ་དང་ཕམ་ཁ་བྱུང་བ་འདྲ་པོ་དང་ན་ཚ་ཕོག་པ་འདྲ་པོ། ད་དེ་འདྲས་ཀྱི་གནས་ཚུལ་བྱུང་བའི་དཀའ་སྡུག་ལ་ཡང་རིགས་པ་དང་རྒྱུ་མཚན་གྱི་སྒོ་ནས་བསམ་བློ་བཏང་ན་ད། ཅིག་བསམ་བློ་གཏོང་ཐུབ་ཡ་དཀའ་ལས་ཁག་པོ་འདུག་བ། དཔེར་ན་ང་ལ་སྡུག་པོ་འདི་འདྲས་འབྱུང་དགོས་ཡ་གང་ཡིན་ན་བསམ་བསམ་རེད་པ་ད། སྡུག་པོ་དེ་ཡང་ང་རང་གཅིག་པུ་ལ་འབྱུང་དགོས་ཡ་ག་རེ་ཡིན་ན་བསམ་བསམ་རེད་པ། དེ་འདྲས་ཀྱི་བསམ་བློ་དེ་འདྲས་འཁོར་ཡོང་གི་འདུག་བ། ཡིན་ན་ཡང་དད་པ་དང་ཡིད་ཆེས་ཡོད་པ་ཡིན་ན། ད། འགྱུར་བ་ནི་གཏོང་ཐུབ་ཡོད་མ་རེད། སོ་སོ་འགྱུར་བ་ནི་གཏོང་ཐུབ་ཡོད་མ་རེད། འགྱུར་བ་གཏོང་མི་ཐུབ་པའི་སྡུག་བསྔལ་དེ་ཚོ་ལ་ཡང་བསམ་བློ་བཏང་སྟངས་དམིགས་བསལ་ཅིག་ཡོང་གི་རེད། དཔེར་ན། འདི། སྡུག་བསྔལ་ཡོང་ཡ་དེ་ལ་ཡོད་པའི་དོན་དག་དམིགས་བསལ་ཅིག་དོན་སྙིང་དམིགས་བསལ་ཅིག་ཡོད་བསམ་བསམ་རུང་ཡང་ན་འདི་སྦྱོང་བརྡར་འདྲ་བོ་ཅིག་སོ་སོ་ཡར་རྒྱས་ཡོང་ཡ་གི་སྦྱོང་བརྡར་འདྲ་བོ་དམིགས་བསལ་ཅིག་ཡིན་བསམ་བསམ་རུང་དེ་འདྲས་ཅིག་ངོས་འཛིན་བྱེད་ཐུབ་པ་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་དད་པ་དང་ཡིད་ཆེས་ཡོད་པ་ཡིན་ན་ལམ་སང་ད་སྡུག་བསྔལ་མེད་པ་བཟོ་ཐུབ་མ་རེད། ཡིན་ན་ཡང་དད་པ་དང་ཡིད་ཆེས་ཡོད་པ་དེ་ལ་བརྟེན་ནས་ཨ་ནི་སྡུག་བསྔལ་གྱི་མིའི་སེམས་ཁམས་འཐོར་ཞིག་ཏུ་འགྲོ་ཡའམ་རེ་བ་བརླག་ཡ་དེ་བཀག་འགོག་བྱེད་ཐུབ་རེད། དཔེར་ན་ང་ཚོ་ཅིག་བོད་མི་རྒན་རབས་མང་པོ་ཅིག་གིས་སོ་སོ་ལ་ཡང་སྡུག་བསྔལ་བྱུང་བའི་སྐབས་ལ་ཡང་ཁོ་ཚོས་བསམ་བློ་ག་འདྲ་བཏང་གི་ཡོད་རེད་ཟེར་ན། འོ་ད་འདི་ཅིག་ཆོས་སྒྲུབ་པའི་བར་ཆད་ཅིག་ཡིན་བསམ་བསམ་བློ། ཡང་ན་སོ་སོའི་གི་ཉམས་རྟོགས་ཀྱི་དྲོད་ཚད་ག་འདྲ་ཅིག་ལ་སླེབས་ཡོད་མིན་གྱི་ཅིག་ཉམས་སད་ལེན་ཡག་ཅིག་ཡིན་བསམ་བསམ་རོ། དེ་འདྲ་ཅིག་ལ་ཡང་ངོས་འཛིན་བྱས་བྱས་ཅིག་བར་ཆད་དེ་ཕར་སེལ་ཐབས་དང་ཁ་བསྒྱུར་ཐབས་ཅིག་བྱེད་ཀྱི་རེད་བ། ད་ག་ནང་བཞིན་མཚམས་མཚམས་ཡང་ཅིག་བར་ཆད་བྱུང་ཡག་དེ་གིས་སོ་སོ་རང་ཉིད་ཡང་དག་པའི་ལམ་ལ་ཡང་ཞུགས་ཡོད་པའི་རྟགས་མཚན་ཅིག་ཡིན་པ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་རེད་བ། བར་ཆད་དེ་གང་གང་མེད་ན་ད་ཕལ་ཆེར་སོ་སོའི་གི་ཆོས་སྒྲུབ་ཡག་ལ་ཡང་འབད་རྩོལ་བྱེད་ཀྱི་མེད་པའི་རྟགས་འདྲ་པོ་ཅིག་བར་ཆད་ཡོད་པ་དེ་ལ་བརྟེན་ནས་ཆོས་སྒྲུབ་ཡག་ལ་འབད་རྩོལ་བྱེད་ཀྱི་ཡོད་པ་ཅིག་དང་། ཡང་དག་པའི་ལམ་ལ་ཞུགས་ཡོད་པའི་རྟགས་དང་མཚན་མ་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད་པ། དེའི་དབང་གིས་ཁོ་ཚོ་སྔར་ལས་ཀྱང་པའི་སེམས་ཤུགས་ཆེ་རུ་འགྲོ་ཡག་བརྩོན་འགྲུས་ཆེ་རུ་འགྲོ་ཡག་ཅིག་ཡོང་བསྡད་ཡོད་རེད། མཚམས་མཚམས་ཁོ་ཚོའི་གི་ཡང་ཅིག་བར་ཆད་དང་སྡུག་བསྔལ་བྱུང་བ་ཡིན་ན་དེ་དག་ཐམས་ཅད་རང་གི་པའི་སྔོན་བསགས་ཀྱི་ལས་ཀྱི་འབྲས་བུ་ཡིན་པ་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱས་བྱས། ཅིག་རྡོ་རྗེ་སེམས་དཔའི་སྒོམ་བཟླས་འདོན་ཡག་འདྲ་པོ་དང་མི་འཁྲུགས་པའི་གཟུངས་འདོན་ཡག་འདྲ་པོ་དེ་འདྲ་བྱས་བྱས། མདོར་ན་ཚོགས་བསགས་སྒྲིབ་སྦྱང་ལ་ཡང་འབད་རྩོལ་བྱེད་ཡག་གི་སྐུལ་མ་འདྲ་པོ་ཅིག་ལ་ཡང་འགྱུར་འགྲོ་གི་ཡོད་རེད་མ་གཏོགས་པའི་ཡང་དེ་བར་ཆད་དང་སྡུག་བསྔལ་བྱུང་བ་དེ་ལ་བརྟེན་ནས་ཁོ་སེམས་ཤུགས་ཆག་ཡག་འདྲ་པོ་ཅིག་དང་སེམས་དཔའ་ཞུམ་ཡག་འདྲ་པོ་ཅིག་དེ་འདྲ་ཅིག་མ་ཆགས་པ་དེ་འདྲ་ཡོང་བསྡད་འདུག་ག་དེ་ཡང་ཁོ་བསམ་བློ་བཏང་སྟངས་ཁྱད་པར་རེད་འདུག་ག་ད་གཞན་དག་དཔེ་མཚོན་གཞན་དག་ཞུས་པ་ཡིན་ན་དེ་ཕྱི་རྒྱལ་གྱི་དེ་ Viktor E. Frankl ཟེར་ཡག་དེ་མཁས་པ་ཞིག་ཡོད་རེད། ཁོང་ཨོ་སི་ཀྲི་ཡའི་གི་སེམས་ནད་སྐོར་གྱི་མཁས་པ་རེད་འདུག་ད་སེམས་ནད་སྐོར་མཁས་པ་དེ་འདྲ་ཞིག་ཡིན་པ་བྱས། ཨ་ནི་ཁོང་ད་ལྟ་ཨོ་སི་ཀྲི་ཡ་ལ་སྔོན་མ་དེ་ཧི་ཊི་ལར་སྐབས་ལ་ཡང་ནཱ་ཛིའི་སྐབས་ལ་ཡང་ཁོང་ཨོ་སི་ཀྲི་ཡ་གི་དེ་ད་བཙོན་པ་མང་པོ་སྡེབ་གསོད་རྒྱག་སའི་གི་བཙོན་ར་ཅིག་ཡོད་པ་འདྲ། བཙོན་ར་དེ་ནས་ཐར་བའི་གི་མི་ཅིག་ཆགས་བསྡད་ཡོད་རེད། འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཡང་། བྱས་ཙང་ཁོང་གི་བཙོན་ར་དེའི་ནང་ལོགས་ལ་ཁོ་རང་གི་ཕ་མ་དང་ཁོ་རང་གི་བཟའ་ཟླ་དང་ཁོ་རང་གི་ཅིག་དགའ་པོ་ཉེ་པོ་ཕལ་ཆེར་དེ་བཙོན་ར་དེའི་ནང་ལོགས་གྲོངས་སོང་རེད། ཡིན་ན་ཁོ་རང་དེའི་ནང་ཐར་ཐུབ་པ་བྱུང་རེད། ཁོ་རང་གི་འདོད་ཚུལ་དེ་ལ་ཡང་དོན་སྙིང་གི་གསོ་བཅོས་ཟེར། དོན་སྙིང་ང་རང་ཚོ་དོན་ག་རེ་ཟེར་དོན་དང་ལྡན་པ་ཟེར་མ་རེད། དོན་དང་ལྡན་པ་དོན་སྙིང་གི་གསོ་བཅོས་ཟེར་དེ་འདྲ་ཅིག་གི་འདོད་ཚུལ་ཅིག་ཁོང་གིས་བཏོན་ཡོད་པ་རེད། ཁོང་དེ་སེམས་ཁམས་རིག་པ་མཁས་པ་ཞིག་རེད་འདུག་ད་དེའི་གོ་དོན་འདི་ག་རེ་ཟེར་ན་ཁོ་རང་གིས་བྲིས་བཞག་པའི་གི་དེབ་དོན་སྙིང་ལྡན་པའི་གི་མི་ཚེ་སྐྱེལ་ཐབས་ཟེར་དེའི་ནང་ལོགས་ལ་ཡང་ཁོ་རང་གིས་འགྲེལ་བརྗོད་བྱས་ཡོད་རེད། ཁོང་གིས་ག་རེ་འགྲེལ་བརྗོད་བྱས་ཡོད་རེད་ཟེར། སྐབས་དེ་དུས་ཙ་ནས་འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཡང་ཨ་ནི་ཁོང་པའི་ད་ལྟ་དེ་བཙོན་ར་དཔེ་ཞེ་དྲག་ཚ་པོ་ཞེ་པོ་ཅིག་ད་དེའི་ནང་ལོགས་ལ་ཡང་ཅིག་ཧ་ཅང་ཐབས་སྡུག་པའི་གི་གནས་སྟངས་མང་པོ་ཅིག་ལ་ལྟ་ཞིབ་བྱས་པ་བརྒྱུད་བྱས་ནས་ད་ཁོ་རང་གིས་དེ་ཚོར་ཞིབ་འཇུག་བྱས་ནས་ཁོ་རང་མཐའ་མ་མཐའ་མ་དེ་ལ་ག་རེ་བཤད་པ་རེད་ཟེར་ན། འགྲོ་བ་མིའི་རིགས་ཀྱི་པའི་རྩ་བའི་འགུལ་ཤུགས་ཟེར་ན་འདྲ་འདུག་རེད་བ། ཅིག་པའི་གནད་འགག་ཆེ་ཤོས་དེ་རྨང་གཞི་དེ་གལ་ཆེ་ཤོས་དེ་ག་རེ་འདུག་ཟེར་ན། དོན་སྙིང་འཚོལ་ཡག་མི་ཚེ་ལ་དོན་སྙིང་འཚོལ་ཡག་དེ་རེད་འདུག་དེ་ག་རེ་རེད་ཟེར་ལབ་ཡིན་ན། སྐབས་དེ་དུས་བཙོན་རའི་ནང་ནས་མར་ཐར་ཐུབ་མཁན། ད་བཙོན་རའི་ནང་ནས་ཐར་མཁན་མང་པོ་ཞེ་དྲག་ཡོད་མ་རེད་པ། ད་མང་ཆེ་དེ་གྲོངས་སོང་རེད་པ། ཡིན་ན་ཐར་ཐུབ་མཁན་ཁ་ཤས་བྱུང་བ་རེད། ཐར་ཐུབ་མཁན་དེ་ཚོ་ལུས་སྟོབས་ཆེན་པོ་ཡོད་པ་དེ་འདྲས་མ་ཡིན་པ། ལུས་སྟོབས་ཆེ་ཆུང་དེ་འདྲས་མ་ཡིན་པ། གཙོ་བོ་དེ་ཨ་ནི་ད་ག་ད་སེམས་ཀྱི་ནུས་པ་ཆེ་ཆུང་ཟེར་བ་རེད། སེམས་ཤུགས་ཆེ་ཆུང་དེ་འདྲས་ཅིག་ལ་རག་ལས་ཀྱི་འདུག་དེ་ཡང་ཁོ་རང་གི་དེབ་དེའི་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། གཅིག་སྡུད་ཀྱི་བཙོན་རའི་ནང་དེ་ད་དེ་སྡེབ་གསོད་རྒྱག་སའི་གི་བཙོན་ར་དེའི་ནང་ནས་ཐར་མཁན་གྱི་བཙོན་པ་དེ་ཚོ་ལ་ཡང་ཐུན་མོང་གི་ཁྱད་ཆོས་ཅིག་ཡོད་རེད། ཁོ་ཚོ་ཚང་མ་ལ་ཐུན་མོང་གི་ཁྱད་ཆོས་ཅིག་ཡོད་རེད། ཐུན་མོང་གི་ཁྱད་ཆོས་དེ་ག་རེ་རེད་ཟེར་ན། ཁོ་ཚོའི་གི་ད་ནང་སེམས་ཀྱི་ཅིག་ནུས་སྟོབས་ཟེར་ན་འདྲ་འདུག་ཡང་ན་ཅིག་སེམས་ཤུགས་དེ་མ་ཆག་པ་བྱས་ཅིག་མུ་མཐུད་རྒྱུན་འཁྱོངས་བྱེད་ཐུབ་པ་དེ་རེད་འདུག་ཡོད་རེད། དེ་ད་ཁོ་ཚོའི་གི་སེམས་ཤུགས་མ་ཆག་པ་བྱས་ཅིག་མུ་མཐུད་ནས་ཅིག་རྒྱུན་འཁྱོངས་བྱེད་ཐུབ་པའི་རྒྱུ་མཚན་དེ་ག་པར་ཐུག་འདུག་ཡོད་རེད་ཟེར་ན། ཁོ་རང་ཚོའི་གི་མི་ཚེའི་ནང་ལོགས་ལ་ཡང་ད་དུང་ཡིན་ན་ཡང་དམིགས་ཡུལ་ཅིག་དང་དོན་སྙིང་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཚོས་མུ་མཐུད་ནས་སེམས་ཤུགས་མ་ཆག་པ་བྱས་བྱས་ཨ་ནི་གསོན་པོ་གནས་ཐུབ་པ་བྱུང་ཡོད་རེད། དེ་འདྲ་ཅིག་ཁོང་གསུངས་ཡོད་རེད། བྱས་ཙང་ཁོ་རང་གི་བསམ་ཚུལ་དེ་བྱས་པ་ཡིན་ན། མི་གཅིག་གིས་ སོ་སོའི་གི་མི་ཚེའི་ནང་ལོགས་ལ་ཡང་དོན་སྙིང་ཁྱད་པར་ཅན་ཡོད་པ། བཤད་པ་ཡིན་ན། ད་དེ་འདྲ་བའི་དོན་སྙིང་ཁྱད་པར་ཅན་དེ་ཡང་གང་ལ་བརྟེན་ནས་ཡོང་དགོས་ཡོད་རེད་ཟེར་ན། དོན་སྙིང་ཁྱད་པར་ཅན་ཟེར་ཡ་ད་ཡང་ན་ཁྱོད་ཆོས་ལ་དད་པ་ཡོད་པ། དེ་འདྲ་ལ་བརྟེན་བྱས་ནས་ཁོ་རང་དོན་སྙིང་ཁྱད་པར་ཅན་ཡོད་པ་དེ་ཤེས་ཀྱི་ཡོད་རེད། ཡང་མིན་ན་ཅིག་སོ་སོའི་སེམས་ལ་ཡང་གཏད་སོ་འདྲ་པོ་ཅིག་དཔེར་ན་སོ་སོའི་གི་ད་ཕྱི་ལོགས་ལ་ཅིག་ནང་མི་འདྲ་པོ་ཡོད་པ། ཡང་ན་ཅིག་སོ་སོའི་སེམས་དགའ་ས་འདྲ་པོ་ཅིག་ཡོད་པ་ཡིན་ན། ད་དེ་ཅིག་ཐུག་དགོས་ཡོད་བསམ་བསམ་འདྲ་པོ་ཅིག་དེ་འདྲའི་ཅིག་གི་རེ་བ་དང་ཡིད་ཆེས་ཡོད་པ་བྱས་བྱས་དེའི་རྒྱུ་མཚན་བརྟེན་ད་ཁོ་སེམས་ཤུགས་མ་ཆག་པ་བྱས་ནས་ཡོང་ཡ་ཅིག་ཡོང་གི་རེད་བ། འོ་ད་དེ་ཡིན་དུས་དོན་སྙིང་ཁྱད་པར་ཅན་ཡོད་པ་བཤད་པ་ཡིན་ན། ཨ་ནི་མི་དེ་གི་དཔེ་གནས་སྟངས་ག་འདྲ་ཅིག་གི་འོག་ལ་ཡང་འཚོ་དགོས་པ་ཡིན་ན་ཡང་། ད་ཁོས་གི་ཅིག་དེ་གི་སྡུག་བསྔལ་དང་དཀའ་ངལ་ག་འདྲ་ཅིག་བྱུང་པ་ཡིན་ན་ཡང་དེ་བཟོད་ཐུབ་པ་ཅིག་ཡོང་གི་རེད། ཕལ་ཆེར་སྡུག་བསྔལ་དང་དཀའ་ངལ་ག་འདྲ་ཅིག་ཡོད་པ་ཡིན་ན་ཕལ་ཆེ་བ་དེ་བཟོད་ཐུབ་པ་ཅིག་ཡོང་གི་རེད། དོན་སྙིང་ཡོད་པའི་འཚོ་བ་དེ་ལ་བརྟེན་བྱས་ནས་ཨ་ནི་གསོན་པོ་ལ་ཡང་བསྡད་ཡག་གི་ཨ་ནི་ཅིག་ནུས་སྟོབས་གཞན་དང་མ་འདྲ་ཅིག་སོ་སོའི་གི་ད་ཅིག་ག་རེ་ཞུ་དགོས་རེད། ད་ནམ་རྒྱུན་སྤྱིར་བཏང་མི་འདྲ་ཅིག་ཡིན་ན་ད་དེ་འདྲ་བའི་གསོན་པོ་གནས་ཐུབ་ཡག་དཀའ་ལས་ཁག་པོ་ཡིན་ན་ཡང་། ད་ཁོ་རང་ལ་སེམས་ཤུགས་ཞེ་པོ་ཅིག་ཡོད་པ་ཡིན་ན་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ག་རེ་ཞུ་དགོས་རེད། གསོན་པོར་གནས་ཡག་གི་བའི་ཐབས་ཤེས་བྱས་བྱས་དཀའ་ངལ་ག་འདྲ་ཅིག་བྱུང་པ་ཡིན་ན་དེ་བཟོད་བསྲན་བྱེད་ཐུབ་པ་འདྲ་པོ་ཅིག་ཡོང་གི་རེད། བྱས་ཙང་ཁོང་གི་སྙན་གྲགས་ཆེ་བའི་གི་ལེགས་བཤད་ཅིག་ག་རེ་ཟེར་ན། ཅི་ཡི་ཆེད་དུ་འཚོ་བ་ཡིན་པ་ཤེས་མཁན་གྱི་མི་དེ་གིས་ཅི་འདྲ་བྱས་ནས་འཚོ་དགོས་ཀྱང་སྡུག་བསྔལ་ཐམས་ཅད་ཁོས་བཟོད་ཐུབ་ཀྱི་རེད་ཟེར་ཏེ་ཁོང་གི་ལེགས་བཤད་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཁོང་གི་ལེགས་བཤད་ཡང་སྐད་གྲགས་ཅན་གཞན་དག་ཅིག་ཡོད་པ་དེ་ག་རེ་ཟེར་ན། མི་གཅིག་གིས་བའི་ཡོད་ཚད་དེ་ཨ་ནི་མི་གཞན་དག་གིས་བཙན་འཕྲོག་བྱེད་ཆོག་གི་རེད། ཡིན་ན་ཡང་འཕྲོག་མི་ཐུབ་པ་གཅིག་ཡོད་རེད། དེ་ག་རེ་ཟེར་ན། འགྲོ་བ་མིའི་རིགས་ཀྱི་ཆེས་མཐའ་མའི་གི་རང་དབང་དེ་རེད། རང་དབང་དེ་ག་རེ་ཟེར་ན། གནས་སྟངས་ག་འདྲ་ཅིག་གི་འོག་ལ་ཡིན་ན་ཡང་སོ་སོའི་གི་ལྟ་ཚུལ་ག་རེ་ཡིན་པ་དང་། སོ་སོའི་གི་ལམ་ཁ་ག་འདྲ་ཅིག་ག་རེ་ཟེར་བདམས་མ་བདམས་ཟེར་ཡ་དེ་སོ་སོའི་ལག་པ་ཡོད་རེད། དེ་མི་གཞན་དག་འཕྲོག་ཐུབ་ཀྱི་མ་རེད། ད་དེ་ག་རེ་ཟེར་གྱི་ཡོད་རེད་ལབ་ཡིན་ན། ང་ཚོ་པའི་གནས་སྟངས་ག་འདྲ་ཅིག་གི་ནང་ལ་ཡོད་པ་ཡིན་ན་འདྲ། ཁོར་ཡུག་དང་པའི་གནོན་ཤུགས། ད་ག་ནང་བཞིན་གྱི་ཅིག་མི་ག་འདྲ་ཅིག་དང་མཉམ་དུ་ཡོད་པ་ཡིན་ན་ཡང་། མི་དེ་གི་སེམས་ལ་ཡ་གཏད་སོའམ། ཡང་ན་མི་དེ་གི་སེམས་ལ་དད་པ་དང་ཡིད་ཆེས་ཡོད་པ་ཡིན་ན། ཁོ་ལ་ད་དུང་རང་དབང་ཡོད་རེད། དད་པ་དང་ཡིད་ཆེས་མེད་པ་ཡིན་ན། རང་དབང་ཡོད་མ་རེད། རང་དབང་བརླག་ཚར་རེད། སུ་གང་གིས་ཀྱང་ཁོ་ལ་དད་པ་དང་ཡིད་ཆེས་ཡོད་པ་ཡིན་ན་སུ་གང་གིས་ཀྱང་ཁོ་མར་རིལ་ཐུབ་མ་རེད། སུ་གང་གིས་ཀྱང་ཁོ་གཏོར་བཅོམ་བྱེད་ཐུབ་མ་རེད། དཔེར་ན། སྡུག་བསྔལ་དང་དཀའ་ངལ་ཆེན་པོ། དཔེར་ན་གསོ་མི་ཐུབ་པའི་ན་ཚ་ཕོག་པ་འདྲ་པོ་དང་། ཡང་ན་རྦད་དེ་ཕམ་ཁ་ཤོར་བ་འདྲ་པོ་དེ་འདྲ་ཅིག་བྱུང་པ་ཡིན་ན་ཡང་། ད་དུང་ཁོའི་གི་སེམས་ཀྱི་ནང་ལོགས་ལ་ཡང་དེ་འདྲའི་གི་དད་པ་དང་ཡིད་ཆེས་ཡོད་པ་ཡིན་ན། ད་དུང་ཅིག་སོ་སོ་དོན་དང་ལྡན་པ་ཅིག་ཡིན་པའི་གི་ཚོར་བ་ཅིག་ཡོང་གི་རེད། གལ་སྲིད་དེ་ལས་ལྡོག་བྱས་ནས་མི་དེ་གི་སེམས་ཀྱི་ནང་ལོགས་ལ་ཡང་ཅིག་མི་ཚེ་གི་དོན་སྙིང་ངམ། ཅིག་རང་ཉིད་འཚོ་དགོས་པའི་གི་དགོས་པ་རྒྱུ་དགོས་དོན་དེ་བརླག་པ་ཡིན་ན། ཨ་ནི་སེམས་སྟོང་ལྷང་ལྷང་ཅིག་ག་རེ་ཞུ་རེད། རྦད་དེ་མི་ཚེ་འདི་འདྲའི་སྐྱེལ་ཡག་དེར་ཆོ་མེད་པ་འདྲ་པོ་ཅིག་དང་། ཡིད་སྐྱོ་ལྷང་ལྷང་འདྲ་པོ། ཐ་ན་ཅིག་རང་སྲོག་རང་གིས་གཅོད་དགོས་བསམ་བསམ་འདྲ་པོ་དེ་འདྲའི་གི་བློ་འཁོར་སྲིད་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་ཧྥ་རན་ཀལ་ཟེར་ཡག་གི་དེ་མཁས་པ་དེ་གིས་ཁོ་རང་གི་དུས་རབས་20པའི་གི་དཀྱིལ་ཙམ་ནས་ལུང་བསྟན་བརྒྱབ་ཡོད་རེད། ལུང་བསྟན་ག་རེ་བརྒྱབ་ཡོད་རེད་ཟེར་ན། དེང་སང་གི་སྤྱི་ཚོགས་ནང་གི་མི་མང་པོ་ཅིག་སོ་སོའི་གི་མི་ཚེའི་གི་དོན་སྙིང་དེ་བརླག་འགྲོ་གི་ཡོད་རེད། བརླག་འགྲོ་གི་ཡོད་རེད། དེ་འདྲའི་བྱས་རྗེས་ཁོ་རང་གིས་དེ་འདྲའི་ལུང་བསྟན་རབ་བརྒྱབ་ཡོད་རེད། དེང་དུས་ཀྱི་ད་མི་མང་པོ་ཅིག་དེ་ད་དོན་སྙིང་བརླག་འགྲོ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཕྱོགས་གཅིག་ནས་སྲོལ་རྒྱུན་གྱི་རིན་ཐང་གི་ལྟ་བ་མང་པོ་ཅིག་ཡོད་རེད་པ། སྲོལ་རྒྱུན་གྱི་རིན་ཐང་གི་ལྟ་བ་དེ་ཚོ་རིམ་པས་བཞིན་དུ་ཨ་ནི་དེ་ལ་ཡ་ཅིག་སྲོལ་རྒྱུན་གྱི་རིན་ཐང་གི་ལྟ་བ་དེ་ཚོ་ལ་མི་ཚོས་ཀྱི་ག་རེ་ཞུ་རེད། དགའ་པོ་མི་བྱེད་པའམ་དེ་ག་ཚོད་ཅིག་གི་མཐོང་ཆེན་མི་བྱེད་པ་བྱས། སྲོལ་རྒྱུན་གྱི་རིན་ཐང་གི་ལྟ་བ་དེ་ཚོ་ག་ལེ་ག་ལེ་བྱས་ཉམས་འགྲོ་གི་ཡོད་རེད། དེའི་སྒང་ལ་ཡང་སོ་སོའི་གི་མི་ཚེའི་དོན་སྙིང་ལས། མི་ཚེ་ལ་ཡང་ཅིག་སྙིང་པོ་ལེན་ཡག་གི་དེ་འདྲའི་གི་དཔེ་ག་རེ་ཞུ་རེད། བསམ་བློ་གསར་པ་འདྲ་པོ་ཅིག་དང་འགན་འཁུར་གསར་པ་ཅིག་ལེན་མ་ཐུབ་པ་ཡིན་ན། ཨ་ནི་མི་ཚེ་ཅིག་སོ་སོའི་སེམས་དེ་སྟོང་ལྷང་ལྷང་འདྲ་པོ་ཅིག་དང་། མི་ཚེ་ཅིག་ག་རེ་གསོན་པོ་བསྡད་པ་ཡིན་ན་ཆོ་མེད་པ་འདྲ་པོ་ཅིག་སོ་སོའི་གི་ཨ་ནི་མ་འོངས་པའི་མདུན་ལམ་དང་ཁ་ཕྱོགས་ག་རེ་ཡིན་པ་དེ་གང་ཡང་མཐོང་ཡ་མེད་དེ་ངེར་དེ་འདྲའི་ཅིག་གི་གནས་སུ་ལྷུང་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་མི་ཚེ་གི་དོན་སྙིང་བརླག་ཡག་དེ་ཨ་ནི་མི་སྒེར་ཁ་ཤས་ཅིག་གི་སེམས་ཁམས་ཀྱི་གནས་སྟངས་ཤིག་མ་ཡིན་པ། དུས་རབས་གཅིག་གི་ད་མི་མང་པོ་ཅིག་གི་ད་ག་འདྲ་སེམས་ཀྱི་ན་ཚ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་དེང་སང་འཛམ་བུ་གླིང་གི་ཐོག་ལ་ཡང་ཡོང་བསྡད་ཡོད་རེད་པ། དེ་ནས་དེའི་རྒྱུ་མཚན་ལ་བལྟས་ན་དད་པ་དང་ཡིད་ཆེས། ད་ནི་མི་ཚེ་ལ་དོན་སྙིང་ལྡན་པ་ཅིག་ཡིད་ཆེས་བྱེད་ཡག་དེ་གལ་ཆེན་པོ་ཞིག་འདུག་བ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཁོ་དངོས་ཡོད་ཀྱི་ང་རང་ཚོའི་འཚོ་བའི་ནང་ལོགས་ལ་ཡང་དད་པ་དང་ཡིད་ཆེས་ཡོད་པ་ཡིན་ན། ཁོ་རང་ཅིག་ཁ་ཐུག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་དང་། ཨ་ནི་ནུས་པ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། དེ་ད་ག་སེ་ཡང་ཅིག་ཆོས་ལུགས་ཀྱི་ཅིག་དད་མོས་ཙམ་ཞིག་དང་ཡིད་ཆེས་ཙམ་ཞིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཡང་ང་ཚོའི་ཐུགས་ལ་བཞག་དགོས་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་དྲན་འདུག་ལགས་སོ། ད་དེ་རིང་འདི་ག་ད་དེ་ལ་མཚན་ལ་ཡང་ཆོས་དྲུག་མ་ཞུས་ན་འགྲིག་གི་མེད་འགྲོ་བསམ་དྲན་གྱི་འདུག་ཚོགས་ཆོས་ཆོས་དྲུག་མའི་ནང་ལོགས་ནས་ད་བླ་ན་མེད་པའི་གི་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་ཡང་ཨ་ནི་མཐུན་རྐྱེན་ནམ་ཆ་རྐྱེན་གལ་ཆེན་པོ་དྲུག་ཚང་དགོས་རེད། དེའི་ནང་ནས་ད་ཐོག་མར་དེ་དད་པ་གལ་ཆེ་གི་རེད་གསུངས། ད་དང་པོ་དེ་དད་པ་གསུངས་ཡིན་པ་རེད། དད་པ་དེ་གལ་ཆེན་པོ་ཡིན་པ་གསུངས་ཡིན་པ་རེད། ད་ཁ་སང་ང་རང་ཚོས་ཅིག་དད་པ་དང་ཡིད་ཆེས་ཡོད་པ་ལ་བརྟེན་བྱས་ནས་ཨ་ནི་དངོས་ཡོད་ཀྱི་མི་ཚེའི་ནང་ལོགས་ལ་ཡང་ཕན་ཐོགས་ག་རེ་ག་རེ་ཡོང་གི་ཡོད་པ་དེ་ཚོའི་སྐོར་ཏོག་ཙམ་ཞུས་པ་རེད། དེ་རིང་ད་གཤམ་ལ་ཡང་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། ཨ་ནི་དད་པ་དང་ཡིད་ཆེས་ཡོད་པ་ལ་བརྟེན་ནས་ཨ་ནི་ང་ཚོ་ཚང་མ་ཅིག་མི་གཞན་དག་དང་མཉམ་དུ་འགྲོགས་པའི་སྐབས་དང་ད་ག་ནང་བཞིན་སྤྱི་ཚོགས་ཀྱི་འཚོ་བའི་གི་ཁྲོད་ལ་ཡང་ཨ་ནི་ཕན་ཐོགས་ག་རེ་ཡོང་གི་ཡོད་མེད་དེའི་སྐོར་ལ་ཡང་ཏོག་ཙམ་ཅིག་ཞུས་པ་ཡིན་ན་ཕན་ཐོགས་ཡོང་གི་མེད་འགྲོ་བསམ་དེ་འདྲ་དྲན་སོང་། དེ་འདྲ་ཡིན་དུས་ད་དང་པོ་དེ་ག་རེ་ཞུ་འདོད་བྱུང་ཟེར་ན། དང་པོ་དེ་དད་པ་ཡིད་ཆེས་བྱེད་ཡག་དེ་ཨ་ནི་སྤྱི་ཚོགས་ཀྱི་ཁྲོད་ལ་ཡང་ཅིག་མི་གཞན་དག་དང་མཉམ་དུ་ལས་ཀ་བྱེད་པ་ལ་ཡང་ཨ་ནི་མཐོང་མི་ཐུབ་པའི་འཇའ་རྩི་ལྟ་བུ་ཅིག་རེད། མཐོང་མི་ཐུབ་པའི་འཇའ་རྩི་ལྟ་བུ་ཅིག་རེད་ཟེར་ཡག་དེ་ག་འདྲ་རེད་ཟེར་ལབ་ཡིན་ན། ང་རང་ཚོའི་གི་ད་ཅིག་ཉིན་རེའི་གི་འཚོ་བ་དེ་དོན་དངོས་ཐོག་ལ་ཡང་ཅིག་རྣམ་པ་འདྲ་མིན་གྱི་ཡིད་ཆེས་ཅིག་གི་ནང་ལོགས་ལ་ཡང་འཚོ་བ་སྐྱེལ་ནས་བསྡད་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་ག་འདྲ་རེད་ཞུས་པ་ཡིན་ན། དཔེར་ན་ང་ཚོ་སྨན་ཁང་ལ་འགྲོ་གི་རེད་པ། སྨན་ཁང་ལ་འགྲོ་ཡག་དེ་ཨ་ནི་ཅིག་སྨན་པས་སོ་སོ་ལ་ཡང་བརྟག་དཔྱད་ཡག་པོ་བྱེད་ཀྱི་རེད་མ་གཏོགས་ཅིག་གནོད་འཚེ་བྱེད་ཀྱི་མ་རེད་བསམ་བསམ་རེད་པ། དེ་འདྲའི་གི་ཡིད་ཆེས་ཡོད་པའི་དབང་གིས་ང་ཚོ་སྨན་ཁང་ལ་འགྲོ་གི་ཡོད་རེད་པ། ཨ་ནི་ད་ནང་བཞིན་ང་ཚོའི་གི་ནམ་རྒྱུན་ཅིག་སྒོར་མོ་དང་སྒོར་མོའམ་ད་པེ་ཤག་མང་པོ་ཅིག་བསགས་བསྡད་ཀྱི་ཡོད་རེད། པེ་ཤག་དེ་ད་དངོས་གནས་བྱས་པ་ན་ཤོག་གུ་རང་ཅིག་རེད་པ། ཤོག་གུ་ཅིག་རེད་པ། ད་ཡིན་ནའི་ཤོག་གུ་འདི་ལ་བརྟེན་བྱས་ནས་ཨ་ནི་སང་ཉིན་ཅིག་ཅ་ལག་གཞན་དག་དང་བརྗེ་པོ་སློག་ཐུབ་ཀྱི་རེད་བསམ་བསམ་རེད་པ། ཅ་ལག་གཞན་དག་ཉོ་ཐུབ་ཀྱི་རེད་བསམ་བསམ་རེད་པ། དེ་འདྲས་ཀྱི་ཡིད་ཆེས་ཡོད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་པེ་ཤག་བསགས་ཀྱི་ཡོད་རེད་པ། ད་ག་ནང་བཞིན་ང་ཚོའི་གི་སོ་སོའི་དཀའ་ངལ་བརྒྱབ་ནས་བསགས་བཞག་པའི་གི་སྒོར་མོའམ་པེ་ཤག་དེ་ཚོ་དངུལ་ཁང་ནང་ལོགས་ལ་ཡང་བཞག་ཕོད་པ་དང་། ད་ག་ནང་བཞིན་གྱི་ངོ་མི་ཤེས་པའི་མི་དང་མཉམ་དུ་ཉོ་ཚོང་རྒྱག་ཕོད་པ་དང་། ད་ག་ནང་བཞིན་གན་རྒྱ་ལ་ཡང་ཨ་ནི་མིང་རྟགས་བཀོད་ཕོད་ཡག་དང་། ཟ་ཁང་ནང་དུ་ཁ་ལག་ཟ་ཕོད་ཡག་དང་། སོ་སོ་གཅིག་པུ་ཕྱི་ལོགས་ལ་འགྲོ་ཕོད་པ་ལ་སོགས་པ་དེ་དག་ཐམས་ཅད། ང་ཚོའི་གི་སེམས་ཀྱི་ནང་ལོགས་ལ་ཡང་གཞི་རྩའི་གི་ད་ཡིད་ཆེས་ཡོད་པ། ཡིད་ཆེས་ཅིག་ཡོད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ག་དེ་བྱེད་ཕོད་ཀྱི་ཡོད་རེད། དེ་ག་དེ་ལས་ཕོད་ཀྱི་ཡོད་རེད་མ་གཏོགས། ཡིད་ཆེས་རྩ་བ་ནས་མེད་པ་ཡིན་ན་ཨ་ནི་དེ་ག་དེ་བྱེད་ཕོད་ཡག་དང་ལས་ཕོད་ཡག་འདྲ་པོ་ཅིག་མེད་པ་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ག་རེ་རེད། དད་པ་དང་ཡིད་ཆེས། ད་དད་པ་ཡིད་ཆེས་ཟེར་བ་དེའི་ནང་ད་ཡིད་ཆེས་ཟེར་ཡག་དེ་སྤྱི་ཚོགས་མཉམ་ལས་བྱེད་ཡག་ལ་ཡང་ཁོ་གལ་ཆེན་པོ་ཞིག་ཆགས་བསྡད་ཡག་ཅིག་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ནས་དོན་ཚན་གཉིས་པ་དེ་ག་རེ་རེད་ཟེར་ལབ་ཡིན་ན། ཨ་ནི་དད་པ་དང་ཡིད་ཆེས་ཡོད་པ་ལ་བརྟེན་ནས་ང་ཚོ་གཞི་ནས་ང་ཚོ་ཟེར་ཡག་དེ་ཆགས་ཐུབ་ཡོད་རེད། དད་པ་དང་ཡིད་ཆེས་མེད་པ་ཡིན་ན་ང་ཚོ་ད་ང་ཚོ་ལ་ང་ཚོ་ང་ཚོ་ལབ་ཡག་ཅིག་ཡོད་རེད་པ། དེ་ཁོ་རང་ཡོང་ཐུབ་ཀྱི་མ་རེད། དེ་ག་འདྲ་རེད་ཟེར་ལབ་ཡིན་ན། ང་ཚོ་ང་ཚོ་ཟེར་ཡག་དེ་ག་འདྲས་སེ་གྲུབ་པ་རེད་ཟེར་ལབ་ཡིན་ན། མི་མང་པོ་ཅིག་མཉམ་དུ་འཛོམས་བྱས་ཨ་ནི་དོན་དག་གཅིག་གམ་གནད་དོན་གཅིག་ལ་ཡང་ཡིད་ཆེས་ཡོད་པ་ལ་བརྟེན་ནས་ཨ་ནི་མི་མང་པོ་ཅིག་མཉམ་དུ་འཛོམས་སོང་བར་མི་མང་པོ་ཅིག་མཉམ་དུ་རུག་རུག་བྱས་བྱས་དེ་ལ་ཡང་ང་ཚོ་ཟེར་ཡག་ཅིག་ང་ཚོས་མིང་བཏགས་ཡོད་རེད་པ། ད་དེ་ཡང་དཔེར་ན་ཚན་རིག་ལ་ཡང་ཡིད་ཆེས་བྱེད་ཡག་དང་། དམངས་གཙོ་ལ་ཡིད་ཆེས་བྱེད་ཡག་ལ་སོགས་པ་དེ་འདྲ་བའི་སྒོ་ནས་ལྟ་ཚུལ་གཅིག་པ་ཡིན་ན་ཡང་འགྲིག་གི་འདུག་ཡང་ན་ཅིག་ཁོར་ཡུག་སྲུང་སྐྱོབ་དང་། ཡང་ན་ཅིག་དཔེར་ན་ཀོ་བིད་19་ལ་སོགས་པ་སོགས་པ་ཏོག་དབྱིབས་ན་ཚ་ལ་སོགས་པ་དེ་འདྲའི་གི་ནད་ཡམས་ལས་རྒྱལ་བར་འདོད་པ་ལྟ་བུ་དེ་འདྲའི་གི་དམིགས་ཡུལ་གཅིག་པ་ཡིན་ན་ཡང་འགྲིག་གི་འདུག་ཡང་ན་ཅིག་དཀོན་མཆོག་གསུམ་ལ་དད་པ་བྱེད་ཡག་དང་། ཅིག་ཟས་དཀར་ཟས་ཟ་ཡག་ལ་སོགས་པ་དེ་འདྲའི་གི་ཅིག་ཆོས་དད་གཅིག་པ་ཡིན་ན་འགྲིག་གི་འདུག་འཚོ་བ་སྐྱེལ་སྟངས་གཅིག་པ་ཡིན་ན་འགྲིག་གི་འདུག་ཐ་ན་ང་ཚོ་ཅིག་མདོ་དབུས་ཁམས་གསུམ་གྱི་བོད་མི་ཐམས་ཅད་གཅིག་གྱུར་ཡིན་པའི་འདུ་ཤེས་ཡོང་ཡག་དེ་ཡང་གཙོ་བོ་ང་ཚོ་ཅིག་རིགས་རྒྱུད་གཅིག་པ་ཡིན་པ། སྐད་ཡིག་རིག་གཞུང་གཅིག་པ་ཡིན་པ། གོམས་གཤིས་གཅིག་པ་ཡིན་པའི་ཡིད་ཆེས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཅིག་གྱུར་གྱི་འདུ་ཤེས་ཟེར་ཡག་དེ་ཡོང་གི་ཡོད་རེད་བ། གལ་སྲིད་དེ་འདྲས་ཀྱི་ཡིད་ཆེས་མེད་པ་ཡིན་ན་ཨ་ནི་ང་ཚོ་བོད་རིགས་གཅིག་པ་ཡིན་བསམ་ཡག་གི་དེ་འདྲས་ཀྱི་ད་ཁོ་རང་འདུ་ཤེས་དེ་ཡོང་གི་མ་རེད་བ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ཅིག་ང་ཚོ་མཉམ་ལས་བྱེད་ཡག་ལ་ཡ་ད་ག་རེ་ཞུ་རེད། ཡིད་ཆེས་ཟེར་ཡག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན། དད་པ་ཡིད་ཆེས་ཟེར་ཡག་དེ་ཡོད་པ་ཡིན་ན་ཨ་ནི་ང་ཚོ་མི་བཟང་པོ་བྱེད་ཡག་དང་ཅིག་མི་ཅིག་འགན་འཁུར་ཐུབ་མཁན་ཅིག་བྱེད་ཡག་གི་ད་ཁོ་རང་ཁས་བླངས་འདྲ་པོ་ཁག་ཐེག་འདྲ་པོ་དེ་ཡོང་བསྡད་ཡོད་རེད། གལ་སྲིད་དད་པ་ཡིད་ཆེས་མེད་པ་ཡིན་ན་ཨ་ནི་ཅིག་མི་བཟང་པོ་བྱས་པ་ཡིན་ན་ཡང་དེ་ཅིག་ཁས་བླངས་བྱེད་མཁན་འདྲ་པོ་མེད་པ་འདྲ་པོ་ཅིག་ཆགས་འགྲོ་གི་རེད། དེ་ག་རེ་རེད་ལབ་པ་ཡིན་ན། དཔེར་ན། མི་མང་པོ་ཅིག་གིས་ཅིག་མི་གཞན་དག་གིས་སོ་སོ་ལ་ཡ་ལྟ་མཁན་ཡོད་ན་འདྲ། སྐུལ་འདེད་བྱེད་མཁན་ཡོད་ན་འདྲ་མེད་ན་འདྲ། ཁྱད་གང་ལྟར་གཞན་གྱིས་པའི་སྐུལ་འདེད་བྱས་པ་དང་གཞན་གྱིས་ཅིག་ལྟ་སྲུང་བྱས་པ་བྱེད་མིན་ལ་མ་ལྟོས་པ་ཨ་ནི་སོ་སོའི་ལས་ཀ་བཟང་པོ་བྱས། སྒྲིག་ལམ་ཡག་པོ་སྲུང་ཐུབ་པ་དེ་འདྲ་ཡོང་གི་ཡོད་རེད་པ། དེ་འདྲས་ཡོང་ཐུབ་པའི་རྒྱུ་མཚན་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། ཁོ་ཚོའི་སེམས་ཀྱི་ནང་ལོགས་ལ་ཡང་ཡིད་ཆེས་ཅིག་ཡོད་པ་ལ་བརྟེན་ནས་ཡོང་བསྡད་ཡོད་རེད། ད་ཡིད་ཆེས་དེ་ག་འདྲ་ཅིག་རེད་ཟེར་ན། ཡིད་ཆེས་ཁོ་ད་ཁོ་རྣམ་པ་འདྲ་མིན་གྱི་ཐོག་ནས་ཡོང་ཆོག་གི་རེད་པ། དཔེར་ན། ད་ཅིག་ང་ཚོས་ལས་ཀ་བཟང་ངན་ག་འདྲ་ཅིག་བྱས་པ་ཡིན་ན་ཡང་སངས་རྒྱས་ཀྱིས་གཟིགས་བསྡད་ཡོད་རེད། སངས་རྒྱས་ཀྱིས་མཁྱེན་གྱི་ཡོད་རེད་བསམ་བསམ་རེད་པ། དེ་འདྲ་ཅིག་གི་ཡིད་ཆེས་ཡོད་པ་ལ་བརྟེན་ནས་ཀྱང་ཨ་ནི་ང་ཚོས་དེ་འདྲ་བྱེད་ཐུབ་པ་ཅིག་ཡོང་གི་ཡོད་རེད། ཡང་མིན་ན་ནི་ཅིག་དགེ་བ་བྱས་ན་འབྲས་བུ་བཟང་པོ་འབྱུང་གི་རེད། སྡིག་པ་བྱས་ན་འབྲས་བུ་ངན་པ་འབྱུང་གི་རེད་བསམ་བསམ་རེད་པ། དེ་འདྲ་ཅིག་གི་ཡིད་ཆེས་ཡོད་པ་ལ་བརྟེན་ནས་ཀྱང་ཨ་ནི་ཁོ་ག་རེ་ཞུ་རེད། དེ་འདྲ་བྱེད་ཐུབ་པ་ཡོང་གི་རེད། ཡང་ན་ཅིག་ང་ཚོའི་གི་མི་ཚང་མའི་བསམ་བློའི་ནང་ལོགས་ལ་ཅིག་ལོ་རྒྱུས་ཀྱི་ཐག་གཅོད་དྲང་པོ་ཅིག་བྱེད་ཀྱི་རེད་བསམ་བསམ་རེད་པ། དེ་འདྲས་ཀྱི་ཡིད་ཆེས་ཡོད་པའམ། ཡང་ན་སྤྱི་ཚོགས་ཀྱི་མཐའ་མ་དེ་ལ་ཡང་ངའི་གི་བཟང་པོའི་ལས་ཀ་བྱས་པ་དེ་ལ་བཟང་ལན་ཅིག་སློག་གི་རེད་བསམ་བསམ་རེད་པ། དེ་འདྲས་ཀྱི་ཡིད་ཆེས་ཡོད་པ་ལ་བརྟེན་ནས་ད་ང་ཚོས་ཅིག་མུ་མཐུད་ནས་ཅིག་ལས་ཀ་བཟང་པོ་བྱས་ཏེ་ཡ། གཞན་གྱིས་སྐུལ་མ་བྱས་པ་དང་གཞན་གྱིས་ལྟ་སྲུང་བྱས་པ་ལ་མ་ལྟོས་པ། ཨ་ནི་སོ་སོའི་གི་ལས་ཀ་བཟང་པོ་བྱས། བྱ་བ་བཟང་པོ་བསྒྲུབ། དེ་འདྲ་བྱས་ཡག་ཅིག་ཡོང་བསྡད་ཡག་དེ་ཁོ་ཡིད་ཆེས་ཅིག་ཡོད་པ་ལ་བརྟེན་ནས་ཡོང་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ཡིད་ཆེས་ཟེར་ཡག་དེ་ང་རང་ཚོའི་གི་སེམས་ཀྱི་ནང་ལོགས་ལ་ཡག་ཅིག་ཚད་འཇལ་བྱེད་ཀྱི་རྒྱ་མ་འདྲ་པོ་ཅིག་དང་། ཡང་ན་སེམས་ནང་གི་ཅིག་སྐད་ཆ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་གིས་ང་ཚོ་ལ་ཡང་ཕན་ཐོགས་ག་རེ་ཡོང་གི་ཡོད་རེད་ཟེར་ན། ཅིག་ང་ཚོའི་ལས་ཀ་བྱ་མི་དགོས་ཡག་ག་རེ་ཡིན་པ། ལས་ཀ་བྱ་དགོས་ཡག་ག་རེ་ཡིན་པ། དེ་ཚོ་ཅིག་དྲན་གསོ་ཡག་པོ་ཞིག་བཏང་གི་ཡོད་རེད། དེ་ཡང་ང་ཚོ་ཅིག་ཁྲིམས་དང་ཆད་པ་ལ་ཡང་འཇིགས་ནས་སྒྲིག་ཁྲིམས་སྲུང་བསྡད་པ་ལྟ་བུ་དེ་འདྲས་མ་ཡིན་པ། སོ་སོའི་ངོས་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་བཟང་པོ་གདམ་ཡག་ལས་ཀ་བཟང་པོ་བྱེད་ཡག་དེ་གདམ་ཡག་དང་། ད་ག་ནང་བཞིན་རང་འགན་རང་འཁུར་བྱེད་ཡག་དང་། ཐ་ན་མི་གཞན་གྱི་དོན་ལ་ཡང་བློས་གཏོང་བྱེད་ཐུབ་ཡག་གི་དེ་འདྲས་ཀྱི་སེམས་ཤུགས་ཡོང་ཡག་དེ་ཡང་ད་གཙོ་བོ་ཅིག་དད་པ་ཡིད་ཆེས་ཡོད་པ་ལ་བརྟེན་ནས་ཡོང་བསྡད་ཡོད་རེད། སྤྱིར་བཏང་ད་ཡིད་ཆེས་བྱས་མ་བྱས། དད་པ་བྱས་མ་བྱས་ཟེར་ཡག་དེ་མི་སྒེར་གྱི་གནས་སྟངས་རུ་ཆགས་བསྡད་ཡོད་རེད་པ། མི་སྒེར་གྱི་གནས་ཚུལ་རུ་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་དོན་དངོས་ཐོག་ལ་ཡང་དད་པ་དང་ཡིད་ཆེས་ཟེར་ཡག་དེ་སྤྱི་ཚོགས་ཡོངས་ཀྱི་པའི་གནད་དོན་རུ་ཆགས་བསྡད་ཡོད་རེད། དེ་ཡང་དད་པ་ཡིད་ཆེས་ཡོད་པ་ཡིན་ན་ང་རང་ཚོའི་དཔེར་ན། ཤོག་གུ་སྦྱར་ཡག་གི་སྦྱར་རྩི་ནང་བཞིན། ད་མི་དང་མི་མཉམ་དུ་སྦྱར་བྱས་ནས་མཉམ་དུ་ལས་ཀ་ལས་ཡག་གི་གོ་སྐབས་བསྐྲུན་ཐུབ་པ་ཡོང་གི་ཡོད་རེད། ད་ག་ནང་བཞིན་ཡིད་ཆེས་དེ་ང་རང་ཚོ་པའི་ཁ་བཏགས་ལ་མདུད་པ་བརྒྱབ་པ་ནང་བཞིན་བྱས་ནས་ཁ་འཐོར་བསྡད་པའི་གི་མི་དེ་ཚོ་ང་ཚོ་ང་ཚོ་ཟེར་བྱས་རྡོག་རྡོག་དང་གཅིག་གྱུར་ལ་ཡང་བཟོ་ཐུབ་པ་ཅིག་ཡོང་གི་ཡོད་རེད། དཔེར་ན་ཅིག་ཐམས་ཅད་ཀྱི་སེམས་པ་གཅིག་ལ་ཕྱོགས། ལངས་སྟངས་གཅིག་ཏུ་སྒྲིལ་ཐུབ་པ་དེ་གཙོ་བོ་ད་དད་པ་ཡིད་ཆེས་ཡོད་པ་ལ་བརྟེན་ནས་ཡོང་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཡིད་ཆེས་དེ་ཨ་ནི་སོ་སོའི་སེམས་པའི་ནང་ལོགས་ལ་ཡང་ཕྱོགས་སྟོན་འཁོར་ལོ་ནང་བཞིན་རེད་པ། ཕྱོགས་སྟོན་འཁོར་ལོ་ཟེར་ཡག་དེ་ལྷོ་ག་པར་འདུག་ལྟ་ཡག་ཅིག་ཡོད་རེད་པ། ད་དེ་རེད། ཕྱོགས་སྟོན་འཁོར་ལོ་ནང་བཞིན་བྱས་བྱས་མངོན་གསལ་ཞེ་དྲག་མེད་པའི་ཐོག་ནས་ང་ཚོ་ཅིག་མི་བཟང་པོ་ཅིག་ཆགས་ཡག་དང་། ལས་ཀ་བཟང་པོ་བྱེད་ཡག་དང་། ཅིག་འགན་འཁུར་ཐུབ་པའི་གི་མི་ཞིག་ཆགས་ཡག་གི་ལམ་ཁ་བསྟན་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དད་འདུན་ཡིད་ཆེས་ཀྱིས་པའི་ཁེངས་བསྡད་པའི་གི་སྤྱི་ཚོགས་ཤིག་ཡིན་པ་ཡིན་ན། དེ་འདྲ་བའི་སྤྱི་ཚོགས་དེ་པའི་ག་རེ་ཞུ་དགོས་རེད། ནུས་པ་ལྡན་པ། མཐུན་སྒྲིལ་ཡོད་པ། དྲོ་སོབ་སོབ་ཀྱི་དེ་འདྲའི་གི་བའི་སྤྱི་ཚོགས་ཅིག་ཆགས་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ཙང་ད་སྤྱིར་བཏང་ཡིད་ཆེས་ཟེར་ཡ་དེ་ང་ཚོའི་མིག་གིས་མཐོང་ཡ་འདྲ་ཡོད་མ་རེད་པ། མིག་གིས་མཐོང་ཡ་འདྲ་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་ཚང་མ་མཉམ་དུ་འཚོ་བ་སྐྱེལ་ཡག་གི་རྨང་རྡོ་ལྟ་བུ་རྨང་གཞི་ལྟ་བུ་དེ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་ག་རེ་ཞུ་དགོས་རེད། ད་དད་པ་ཡིད་ཆེས་ཟེར་ཡ་དེ་མི་སྒེར་ལ་མཚོན་པ་ཡིན་ན་ཡང་གལ་ཆེན་པོ། སྤྱི་ཚོགས་ལ་མཚོན་པ་ཡིན་ན་ཡང་གལ་ཆེན་པོ། ད་ག་ནང་བཞིན་གྱི་ད་ཅིག་དམ་པའི་ལྷ་ཆོས་ནས་མཚོན་པ་ཡིན་ན་ཡང་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཅིག་རེད། ད་དེ་ནས་མུ་མཐུད་བྱས་ནས་དུས་གསུམ་མཁྱེན་པའི་གི་ཚོགས་ཆོས་ཆོས་དྲུག་མ་ཞུ་ཡ་ཡིན། ད་དེ་ཚོགས་ཆོས་ཆོས་དྲུག་མ་ནང་ལོགས་ལ་མུ་མཐུད་ནས་ག་རེ་གསུངས་ཡོད་རེད་ཟེར་ན། མཚན་ཉིད་པ་རྣམས་ཀྱིས། ཤེས་བྱ་བདེན་པ་བཞི་ལ་དད་པ་དང་། ཤེས་བྱ་བདེན་པ་བཞི་ལ་དད་པ་དང་། འབྲས་བུ་སྐུ་གསུམ་ལ་དད་པ་དང་། ལས་རྒྱུ་དང་འབྲས་བུ་ལ་དད་པ་དང་། རྟེན་དཀོན་མཆོག་གསུམ་ལ་དད་པ་ལ་སོགས་པའི་དད་པ་རང་ལ་མི་འདྲ་བ་མང་པོ་བཤད་ཀྱང་། འདོད་པའི་དད་པ་དང་དང་བའི་དད་པ་དང་ཡིད་ཆེས་པའི་དད་པ་གསུམ་དུ་མ་འདུས་པ་ནི་མེད་གསུངས། དེས་ན་དད་པ་དང་ལྡན་པ་ཞིག་ཤིན་ཏུ་གལ་ཆེ་གསུངས་འདུག་བ། བྱས་ཙང་ད་གོང་དུ་ཞུས་པ་ནང་བཞིན་བྱས་ཨ་ནི་ཆོས་བྱེད་ཡག་ལ་ཡང་དང་པོ་དད་པ་ཡིད་ཆེས་དགོས་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ཡིན་ན་ཡང་མཚམས་མཚམས་ཡང་དཔེར་ན་དཔེ་ཆ་སློབ་སྦྱོང་བྱེད་མཁན་དེ་འདྲས་ཀྱི་ཅིག་མཚན་ཉིད་པ་ཁ་ཤས་ཀྱིས་ཡང་སྐད་ཆ་འདི་འདྲས་ལབ་སྲིད་ཀྱི་རེད། དཔེ་ཆ་དེ་སློབ་སྦྱོང་བྱས་ཡོད་རེད། དཔེ་ཆ་ཤེས་ན་འགྲིག་བསྡད་ཡོད་རེད། ཤེས་རབ་ཡོད་པ་ཡིན་ན་དད་པ་མེད་ན་ཡང་འགྲིག་འགྲོ་གི་རེད་མདོག་མདོག་རེད། དེ་འདྲས་བཤད་བསྡད་མཁན་དེ་འདྲས་ཡོང་སྲིད་ཀྱི་རེད། ད་ཡིན་ན་ཡང་། དོན་དངོས་ཐོག་ལ་ཡང་ང་ཚོའི་གི་ཅིག་བདེན་པ་བཞི་གི་དོན་གང་ག་རེ་ཡིན་པ་དེ་བློ་ལ་ཁྲ་ལམ་མེ་ཡོད་པ་ཡིན་ན་ཡང་། བདེན་བཞིའི་གི་སྤང་བླང་གི་རིམ་པ་ལ་ཡང་དད་པ་དང་ཡིད་ཆེས་མེད་པ་ཡིན་ན། འདི་ནས་འདི་བཤད་འདུག་འདིའི་དོན་དག་དེ་འདི་རེད་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་གི་ག་རེ་ཞུ་ཅིག་གོ་བ་འདྲ་པོ་ཅིག་དང་དེ་འདྲ་ཅིག་གི་གཏོང་ཞིག་ད་དེ་འདྲ་ཅིག་གི་ག་རེ་ཞུ་རེད། ད་གོ་བ་འདྲ་པོ་ཅིག་དང་། དེ་འདྲ་ཅིག་བསམ་བློ་འདྲ་པོ་ཅིག་མ་གཏོགས་པའི་གི་ཨ་ནི་འདི་དཔེ་ཁ་ཚ་དགོས་གཏུགས་ཅིག་རེད་འདུག་འདི་ཉི་མ་དེ་རིང་རང་དཔེ་ལག་ལེན་བསྟར་དགོས་ས་རེད་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་བློ་ཐག་ཆོད་པོ་ཅིག་ཡོང་ཐུབ་ཡ་དཀའ་ལས་ཁག་པོ་རེད། ལག་ལེན་མ་བསྟར་བ་བྱས་ཉམས་སུ་མ་བླངས་པ་ཡིན་ན་བདེན་པ་བཞི་ཤེས་པ་དང་མ་ཤེས་པ་ལ་ཁྱད་པར་ཞེ་དྲག་མེད་པ་འདྲ་པོ་དེ་འདྲས་ཆགས་འགྲོ་ཡག་གི་ཉེན་ཁ་ཡོད་པ་རེད། ད་ག་ནང་བཞིན་དཔེར་ན་ལས་རྒྱུ་འབྲས་ཀྱི་རྣམ་གཞག་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་། དད་པ་དང་ཡིད་ཆེས་མེད་པ་ཡིན་ན། ལས་རྒྱུ་འབྲས་ཀྱི་རྣམ་གཞག་ཤེས་པ་ཙམ་གྱིས་ཨ་ནི་ག་རེ་ཞུ་ཕན་ཐོགས་ཞེ་དྲག་ཡོང་གི་མ་རེད་པ། དཔེར་ན་མི་དགེ་བཅུ་པོ་འདི་འདི་རེད། དགེ་བ་བཅུ་འདི་འདི་རེད་ལབ་ཅིང་ཤེས་ག་རེ་ཞུ་གོ་རེ་རེ་བཞིན་དུ་པའི་ངོས་འཛིན་རེ་བ་གསལ་པོ་བྱེད་ཐུབ་པ་བྱས། ད་ག་ནང་བཞིན་ད་ཅིག་མཐོང་ཆོས་མྱོང་འགྱུར་གྱི་ལས། སྐྱེས་ནས་མྱོང་འགྱུར་གྱི་ལས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་འདི་རེད་བྱས་བྱས་གང་ལྟར་རྣམ་གཞག་དེ་ཚོ་རེ་རེ་ནས་བྱེད་ཐུབ་པ་བྱས། དབྱེ་བ་དེ་ཚོ་རེ་རེ་ནས་ཤེས་ཐུབ་པ་རེད་པ། དེ་འདྲ་ཡིན་ན་ཡང་སེམས་གཏིང་ནས་པའི་ལས་འབྲས་ལ་ཡིད་ཆེས་མེད་པ་ཡིན་ན་ཨ་ནི་དགེ་སྡིག་སྤང་བླང་ཚུལ་བཞིན་བྱེད་ཀྱི་མ་རེད་པ། དེ་མ་བྱས་པ་ཡིན་ན་ལས་འབྲས་ཀྱི་རྣམ་གཞག་ཤེས་པ་དང་མ་ཤེས་པ་ལ་ཁྱད་པར་ཞེ་དྲག་མེད་པ་འདྲ་པོ་ཅིག་ཆགས་འགྲོ་གི་རེད་པ། དེ་འདྲ་ཡིན་དུས་ང་ཚོ་ལ་ཡང་དད་པ་དང་ཡིད་ཆེས་ཡོད་མེད་ཀྱི་ཆ་ནས་ཆོས་ཉམས་ལེན་བྱེད་སྟངས་ལ་ཡང་ཁྱད་པར་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད། སྤྱིར་བཏང་དད་པ་ལ་ཡང་དབྱེ་གཞི་དང་དབྱེ་བ་མང་པོ་ཡོད་རེད། དེ་ཡིན་ན་ཡང་། གོང་དུ་གསུངས་པའི་ཅིག་འདོད་པའི་དད་པ། དང་བའི་དད་པ། ཡིད་ཆེས་པའི་དད་པ་གསུམ་པོ་དེའི་ནང་དུ་མ་འདུས་པ་ཅིག་མེད་པ་རེད་གསུངས་རེད། ད་དད་པ་གསུམ་པོ་དེ་ངོས་འཛིན་ཚུལ་ག་རེ་རེད་ལབ་ཞུས་པ་ཡིན་ན། ད་ལྟ་དྭགས་པོ་རིན་པོ་ཆེ་གི་ཚོགས་ཆོས་ཆེན་མོ་ཟེར་ཡ་དེའི་ནང་ལོགས་ནས་ག་རེ་གསུངས་ཡོད་རེད་ཟེར་ན། ད་དོན་དག་རྡོག་རྡོག་དེ་མར་ཞུ་གི་ཡིན་ད། ད་དེའི་ནང་ལོགས་ལ་དང་བའི་དད་པ་ཟེར་ཡ་དེ་ག་འདྲ་ཅིག་རེད་གསུངས་ཡོད་རེད་ཟེར་ན། དཔེར་ན་ཅིག་བླ་མ་ཡང་དག་པ་ཅིག་དགེ་བའི་བཤེས་གཉེན་དེ་འདྲས་ཀྱི་པའི་ཞལ་མཇལ་བ་ཙམ་དང་གསུང་ཐོས་པ་ཙམ་དང་། ཡང་ན་ཅིག་རྟེན་ཁྱད་པར་ཅན་དཔེར་ན་ང་ཚོས་ཅིག་ཇོ་བོ་ཤཱཀྱ་མུ་ནི་རེད་པ། ལྷ་སའི་ཇོ་བོ་རེད་པ། དེ་འདྲས་ཀྱི་རྟེན་ཁྱད་པར་ཅན་ནམ། ཡང་ན་ཅིག་གནས་ཁྱད་པར་ཅན་རྡོ་རྗེ་གདན་ལྟ་བུ་དེ་འདྲས་ལ་ཡང་ཕྱིན་པའི་སྐབས་ལ་ཡང་ཅིག་ཁོ་རང་ལུས་ཀྱི་བ་སྤུ་ལྡང་ཡ་མིག་ནས་མཆི་མ་འཁྲུག་ཡ། དེ་འདྲས་ཀྱི་ཅིག་དད་པ་ཅིག་ཡོང་གི་རེད། དེ་ལ་ཡང་ཨ་ནི་དང་བའི་དད་པ་ལབ་དགོས་པ་རེད། ད་གཉིས་པ་དེ་ག་རེ་ཟེར་ན་ཡིད་ཆེས་པའི་དད་པ་ཟེར། ཡིད་ཆེས་པའི་དད་པ་ཟེར་དེ་ད་ཅིག་སངས་རྒྱས་ཀྱི་བཀའ་རྒྱས་བསྡུས་ག་འདྲ་ཞིག་ཡིན་པ་ཡིན་ན་ཡང་དེ་ལ་ཡང་ཐེ་ཚོམ་མ་ཟ་བ་ཅིག་ཨོ་སངས་རྒྱས་ཀྱིས་གསུངས་པ་ད་ག་རང་རེད་བསམ་བསམ་འདྲ་པོ་ཅིག་སོ་སོའི་གི་ཞེ་དྲག་ཞེ་དྲག་ཅིག་མགོ་མ་ཚོས་པ་ཡིན་ན་ཡང་ད་སངས་རྒྱས་ཀྱི་གསུང་ལ་ཡིད་ཆེས་བྱས་ནས་ཨོ་སངས་རྒྱས་ཀྱིས་གསུངས་པ་དེ་ད་ག་རང་ རེད་བསམ་བསམ་རུ་དེ་འདྲས་ཀྱི་བས་ཅིག་ཡིད་ཆེས་བྱ་དེ་ལ་ཡང་ཡིད་ཆེས་པའི་དད་པ་ལབ་དགོས་ཡོད་རེད། འདོད་པའི་དད་པ་ཟེར་ཡ་དེ་ག་རེ་ཟེར་ན། ཅིག་སོ་སོས་ཅིག་ཉམས་ལེན་ཆེ་ཆུང་ག་འདྲས་ཅིག་བྱས་པ་ཡིན་ན་ཡང་ཉམས་ལེན་དེ་བྱས་ནས་འབྲས་བུ་བས་ཅིག་སྒྲིབ་པ་མྱུར་དུ་བྱང་གི་རེད་བསམ་བསམ་རོ་ཅིག་དང་། མཐོ་རིས་དང་ཐར་པའི་བདེ་བ་ཐོབ་ཀྱི་རེད་བསམ་བསམ་རོ་ཅིག་དང་། ད་ག་ནང་བཞིན་གྱི་ཅིག་ཉམས་ལེན་འདི་བྱས་པ་ལ་བརྟེན་ནས་ཡོན་ཏན་འདི་ངེས་པར་ཐོབ་ཀྱི་རེད་བསམ་བསམ་རོ་དེ་འདྲས་ཅིག་གི་བས་ག་རེ་ཞུ་འབྲས་བུ་ལ་ཡ་འབྲས་བུ་དོན་དུ་གཉེར་ཡ་དེ་འདྲས་ཀྱི་ཁོ་རང་དད་པ་བསམ་པ་རེད་པས། དད་པ་དང་ཨ་ནི་ཡིད་ཆེས་རེད་པ་ཡོད་པ་དེ་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་དེ་ལ་ཡ་ཨ་ནི་འདོད་པའི་དད་པ་ཟེར་ལབ་དགོས་ཡོད་རེད། དེ་ཡང་གཅིག་ང་རང་ཚོའི་གི་དད་པ་རྣམ་པ་གསུམ་པོ་དེ་བླ་མའམ་དགེ་བའི་བཤེས་གཉེན་ལྟ་བུ་གང་ཟག་གཅིག་ལ་ཡང་དད་པ་གསུམ་པོ་དེ་སྐྱེ་ཚུལ་ཡོད་རེད་པས་ཟེར་ལབ་པ་ཡིན་ན་དེ་སྐྱེ་ཚུལ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། བླ་མའི་གི་སྐུ་མཇལ་བ་ལ་བརྟེན་ནས་དང་བའི་དད་པ་སྐྱེ་ཡ། བླ་མའི་གི་གསུང་ལ་ཡིད་ཆེས་པའི་དད་པ་སྐྱེ་ཡ། བླ་མའི་གི་ཐུགས་རྒྱུད་ཀྱི་ཡོན་ཏན་ལ་འདོད་པའི་དད་པ་སྐྱེ་ཡ་རེད་པ། དེ་འདྲ་ཡོང་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་གང་ཟག་གཅིག་ལ་ཡང་དད་པ་གསུམ་པོ་དེ་སྐྱེ་ཚུལ་དེ་འདྲ་ཡིན་པ་རེད། ད་བཀའ་བརྒྱུད་གོང་མ་རྣམ་པ་ཚོ་གིས་མོས་གུས་སྒོམ་གྱི་མགོ་བོ་བྱས་བྱས་མོས་གུས་འདི་གལ་ཆེན་པོ་ཞེ་པོ་རེད་གསུངས་ཡོད་རེད་པ། མོས་གུས་ཟེར་ཡ་དེ་ཡང་ཅིག་དོན་དུ་ཁོ་དད་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡང་རྒྱལ་བ་མི་བསྐྱོད་རྡོ་རྗེ་གི་འབྲི་གུང་དགོངས་གཅིག་གི་འགྲེལ་པའི་ནང་ལོགས་ནས་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་དོན་དག་རྡོག་རྡོག་ཞུ་གི་ཡིན་ད། མོས་གུས་ཟེར་ཡ་དེ་གདམས་ངག་པའི་གི་ད་སྐད་དོད་ཟེར་ན་འདྲ་འདུག་གདམས་ངག་གི་པ་དེ་ཚོའི་གི་བེད་སྤྱོད་བྱེད་ཡག་གི་ཐ་སྙད་ཅིག་ཆགས་བསྡད་ཡོད་རེད། གསུང་རབ་ཀྱི་ནང་ལོགས་ལ་ཡང་ཨ་ནི་དེའི་ཚབ་ལ་དད་པ་གསུངས་ཡོད་རེད། དད་པ་དེ་ཡང་འདོད་པའི་དད་པ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། འདོད་པའི་དད་པ་མེད་པ་ཡིན་ན། འདོད་པའི་དད་པ་ཟེར་ཡ་དེ་དོན་གཉེར་སྐྱེ་ཡ། འབྲས་བུ་ལ་དོན་གཉེར་སྐྱེ་ཡ་ཅིག་ཡོད་རེད་པ། འབྲས་བུ་དོན་དུ་གཉེར་ཡག་གི་དེ་འདྲ་བའི་གི་འདོད་པའི་དད་པ་མེད་པ་ཡིན་ན་དད་པ་གཞན་དག་གོ་ཆོད་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནས། མོས་གུས་ཟེར་ཡ་དེ་ལ་མོས་པ་ཟེར་ཡ་ཅིག་དང་གུས་པ་ཟེར་ཡ་ཅིག་གི་ཚིག་གཉིས་ལས་གྲུབ་བསྡད་པ་ཆགས་བསྡད་ཡོད་རེད། མོས་གུས་ཟེར་ཡ་དེ། མོས་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། བླ་མ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་བློ་མི་བཟོད་པ་ཅིག་སྐྱེས་སོང་ན། དེ་ལ་ཡང་མོས་པ་ལབ་དགོས་རེད། ད་དེའི་རྗེས་ལ་གུས་པ་ཟེར་ལབ་ཡ་དེ་ག་རེ་ཟེར་ན། ད་དེ་གལ་ཆེན་པོ་ཡིན་ཙང་དེ་ད་མོས་པ་དང་གུས་པ་དེ་མཚམས་མཚམས་ཡང་དོན་གོ་བ་གཅིག་པ་རུ་ཡོང་གི་འདུག་ག་དེ་ནས་གལ་ཆེ་བ་ཡིན་པའི་རྒྱུ་མཚན་བརྟེན་ནས་མོས་པ་དང་གུས་པ་བྱས་བྱས་ཚིག་གཉིས་ལྡབ་སྐྱོར་བརྒྱབ་བྱས་གསུངས་བཞག་པ་འདྲ་པོ་ཅིག་རེད་ཟེར་ན་འགྲིག་གི་ཡོད་རེད། ཡང་མིན་ན་ནི་ཅིག་གུས་པ་ཟེར་ཡ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་དེ་འདྲ་བའི་བླ་མ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་དོན་དག་ལ་དཔེ་སྲོག་བློས་བཏང་དགོས་བྱུང་ན་ཡང་བཏང་ཐུབ་ཡག་རེད་པ། དེ་འདྲས་ཀྱི་སྙིང་སྟོབས་ཡོད་པའམ། ཡང་ན་དེ་འདྲ་བའི་གི་ད་གོ་འཕང་ཐོབ་ཡག་གི་ཐབས་དེ་ཅིག་སོ་སོའི་གི་གུས་པ་ཆེན་པོའི་སྒོ་ནས་ཉམས་སུ་ལེན་པ། ད་དེ་ལ་ཡང་ཞེ་སའི་ཚིག་སྦྱར་ནས་གུས་པ་ཟེར་བྱས། གུས་པ་ཆེན་པོའི་སྒོ་ནས་ཉམས་སུ་ལེན་པ་ཡིན་དུས་ཨ་ནི་མོས་གུས་ཟེར་ཡག་དེ་དེ་འདྲ་བྱུང་བ་རེད། མོས་པ་ཟེར་ཡག་དེ་གཙོ་བོ་བླ་མ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་གི་བློ་མི་བཟོད་པ་དེ་ལ་མོས་པ་ལབ་དགོས་རེད། གུས་པ་ཟེར་ཡག་དེ་ཨ་ནི་དེ་འདྲ་བའི་གོ་འཕང་དེ་ཨ་ནི་སོ་སོའི་གི་གུས་པ་ཆེན་པོའི་སྒོ་ནས་ད་ཅིག་སྲོག་དང་བསྡོས་ནས་གུས་པ་ཆེན་པོའི་སྒོ་ནས་ཉམས་སུ་ལེན་པ། གུས་པ་ཆེན་པོའི་སྒོ་ནས་ཨ་ནི་ལག་ལེན་བསྟར། སྒྲུབ་པ་ཉམས་ལེན་བྱེད་ཡག་དེ་ལ་ཡང་གུས་པ་ཟེར་ལབ་དགོས་རེད། བྱས་ཙང་། མོས་གུས་ཟེར་ཡག་དེ་མན་ངག་པའི་ཆོས་སྐད་རེད། དེ་ཡང་དད་པ་གསུམ་གྱི་ནང་ནས་མངོན་འདོད་ཀྱི་དད་པ་ཤས་ཆེ་བ་རེད་གསུངས་ཡོད་པ་རེད། དེ་འདྲ་བའི་གི་དད་པ་མོས་གུས་སྐྱེ་ཚུལ་ཡང་རྒྱལ་བ་མི་བསྐྱོད་རྡོ་རྗེས་ག་རེ་གསུངས་ཡོད་རེད་ཟེར་ན། མོས་གུས་དེ་ཡང་ཅིག་ཐོས་པ་ལས་སྐྱེ་ཡག་ཡོད་རེད། བསམ་པ་ལས་སྐྱེ་ཡག་ཡོད་རེད། སྒོམ་བྱུང་ལས་སྐྱེ་ཡག་ཡོད་རེད། ཡིན་ན་ཡང་སྔ་མ་གཉིས་ལས་སྐྱེས་པ། ཐོས་པ་དང་བསམ་པ་ལས་སྐྱེས་པའི་མོས་གུས་བརྟན་པོ་ཞེ་དྲག་ཡོད་མ་རེད། མོས་གུས་ལྡོག་ཏུ་མེད་པ་ཟེར་ཡག་དེ་སྒོམ་བྱུང་ཁོ་ན་ལ་བརྟེན་ནས་སྐྱེ་གི་རེད་བྱས་བྱས། ད་གང་ལྟར་སྤྱིར་བཏང་ཐོས་བསམ་སྒོམ་གསུམ་ཀ་ལ་བརྟེན་ནས་མོས་གུས་སྐྱེ་ཡག་ཡོད་རེད་དེ། མོས་གུས་བརྟན་པོ་དེ་གཙོ་བོ་སོ་སོའི་སྒྲུབ་པ་ཉམས་ལེན་བྱས་པ་ལ་བརྟེན་ནས་ཨ་ནི་སྐྱེ་གི་ཡོང་གི་རེད། སྒྲུབ་པ་ཉམས་ལེན་མ་བྱས་པ་ཡིན་ན་མོས་གུས་བརྟན་པོ་སྐྱེ་གི་མ་རེད་གསུངས་རེད། ད་འོ་ན་དེ་འདྲ་བའི་གི་དད་པ་དང་མོས་གུས་དེ་སྐྱེ་ཡག་ལ་ཐབས་ཤེས་ག་རེ་ཡོད་རེད་ལབ་ཡིན་ན། ཨ་ནི་རྗེ་སྒམ་པོ་པའི་གི་ཚོགས་ཆོས་ཆེན་མོའི་ནང་ལོགས་ལ་ཡང་དད་པ་སྐྱེ་བའི་གི་རྒྱུ་བཞི་གསུངས་ཡོད་རེད། དེ་ཅིག་ཞུས་པ་ཡིན་ན་ཕན་ཐོགས་ཡོང་ས་རེད་བསམ་དྲན་སོང་། ད་དད་པ་སྐྱེ་ཡག་གི་རྒྱུ་བཞི་ཟེར་ཡག་དེ་ག་འདྲ་རེད་ཟེར་ན། དང་པོ་དེ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ང་ཚོས་དད་པ་ད་ང་རང་དད་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཤེས་ཀྱི་འདུག་དེ་ཡིན་ན་ད་དད་པ་སྐྱེ་རོགས་བྱེད་ཀྱི་མི་འདུག་དེ་འདྲ་ཡིན་ཙང་དད་པ་སྐྱེ་ཡག་ལ་ཐབས་ཤེས་ག་རེ་ཡོད་རེད་ལབ་ཡིན་ན། དང་པོ་དེ་ཨ་ནི་ང་ཚོའི་གི་མདོ་སྡེ་ལ་སོགས་པའི་གསུང་རབ་དེ་ཚོ་བལྟ་དགོས་རེད། གསུང་རབ་དེ་ཚོ་བལྟས་པ་ཡིན་ན་དད་པ་སྐྱེ་གི་རེད། དེ་འདྲ་བའི་ཡང་གསུང་རབ་དེ་ཡང་དེ་ག་ཅིག་དེབ་འདྲ་པོ་དེ་སྤྱིར་བཏང་གསུང་རབ་དེ་ཚོ་ང་ཚོས་དེབ་ལྟ་བ་ནང་བཞིན་ཅིག་དེ་ག་ཅིག་གར་སྐོར་དེ་ལ་ཡང་ཞེ་དྲག་གི་ཅིག་ གུས་པ་དང་བཀུར་སྟི་དང་བཅས་པའི་སྒོ་ནས་ཨ་ནི་དེ་འདྲ་བྱས་བྱས་ཁོ་གསུང་རབ་མ་བལྟས་པ་ཡིན་ན་ད་ག་དེབ་ལྟ་བ་ནང་བཞིན་བལྟས་པ་ཡིན་ན་དད་པ་སྐྱེ་ཡག་གང་ཡང་ཡོད་མ་རེད། བྱས་ཙང་གསུང་རབ་མདོ་སྡེ་དེ་ཚོ་ཀློག་པ་དང་པོ་མཆོད་པ་བྱས། དེ་ལ་གསོལ་བ་བཏབ། དེ་ནས་ཨ་ནི་གསུང་རབ་མདོ་སྡེ་དེ་ཚོ་ཀློག་དེ་འདྲ་བྱས་པ་ཡིན་ན་ཨ་ནི་དད་པ་སྐྱེ་ཡོང་གི་རེད། དཔེར་ན་ང་འདྲ་བ་ཅིག་ཡིན་པ་ཡིན་ན་སྔོན་མ་མགོན་པོ་མི་འཁྲུགས་པའི་སྐོར་གྱི་དེ་འདྲའི་གི་ད་ག་འདྲ་མདོ་དང་ད་ནི་གཟུངས་དང་དེ་འདྲའི་མཇལ་ཡག་གོ་སྐབས་བྱུང་། དེ་མཇལ་བ་ལ་བརྟེན་ནས་དངོས་གནས་དྲང་གནས་ཀྱི་ཅིག་མགོན་པོ་མི་འཁྲུགས་པ་ལ་ཅིག་ཐུན་མོང་མ་ཡིན་པའི་ཅིག་དད་པ་སྐྱེ་ཡག་འདྲ་པོ་ཅིག་དང་། ད་ནང་བཞིན་གྱི་ཁོང་གི་རྣམ་ཐར་ལ་ཡ་ཅིག་སློབ་སྦྱོང་བྱེད་དགོས་ས་རེད་བསམ་བསམ་འདྲ་པོ་དེ་འདྲའི་ཅིག་གི་ཅིག་སེམས་ཤུགས་སླེབས་ཡག་འདྲ་པོ་ཅིག་ཡོང་བསྡད་འདུག་བྱས་ཙང་ཏན་ཏན་ཅིག་མདོ་སྡེ་ལ་བརྟེན་ནས་དད་པ་སྐྱེ་ས་དེ་ད་ག་ད་མདོ་སྡེ་གཅིག་པོ་མ་རེད། ད་གསུང་རབ་དང་རྣམ་ཐར་དང་དེ་འདྲའི་ལ་བལྟས་ཅིག་དད་པ་སྐྱེ་ཡག་རེད་བ། ལྷག་པར་དུ་ད་མི་མང་པོ་ཅིག་བློ་ཆོས་ལ་ཁུག་ཡག་དེ་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་མཇལ་ནས་ཨ་ནི་བློ་ཆོས་ལ་ཁུག་པ་ཡིན་གསུང་མཁན་དེ་འདྲ་མང་པོ་ཞེ་པོ་འདུག་ག་བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཅིག་མདོ་སྡེ་དང་གསུང་རབ་དང་རྣམ་ཐར་དེ་ཚོ་མཇལ་བ་ཡིན་ན་ཨ་ནི་དད་པ་སྐྱེ་ཡོང་གི་རེད། གཉིས་པ་དེ་ག་རེ་ཟེར་ན། གྲོགས་དད་པ་ཅན་དང་འགྲོགས་ཡག་དེ་གལ་ཆེན་པོ་རེད། དད་པ་ཡོད་མཁན་གྱི་མི་དང་མཉམ་དུ་འགྲོ་ཡག་དང་། དད་པ་ཡོད་མཁན་གྱི་མི་དང་མཉམ་དུ་བསྡད་ཡག་དེ་གལ་ཆེན་པོ་རེད། དད་པ་ཡོད་མཁན་གྱི་མི་དང་མཉམ་དུ་བསྡད་པ་ཡིན་ན་ཁོ་དད་པ་སྐྱེ་ཡོང་གི་རེད། དཔེར་ན་རམ་དང་འགྲོགས་ན་སྔོན་པོ་ཆགས་འགྲོ་གི་རེད། བཙག་དང་འགྲོགས་ན་དམར་པོ་ཆགས་འགྲོ་གི་རེད། རམ་ཟེར་ཡག་དེ་ཁོ་དེ་ཅི་རེད་བ། ད་ང་ཚོན་བཏང་ཡག་གི་ཚོན་སྔོན་པོ་བཏང་ཡག་གི་རྒྱུ་ཆ་ཅིག་རེད་བ། བཙག་ཟེར་ཡག་ཚོན་དམར་པོ་བཏང་ཡག་གི་རྒྱུ་ཆ་ཅིག་རེད་བ། བྱས་ཙང་རམ་དང་འགྲོགས་པ་ཡིན་ན་ཨ་ནི་སྔོན་པོ་ཆགས་འགྲོ་གི་རེད། བཙག་དང་འགྲོགས་པ་ཡིན་ན་དམར་པོ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་གྲོགས་དད་པ་ཅན་དང་འགྲོགས་པ་ཡིན་ན་སོ་སོ་དད་པ་ཡོད་མཁན་ཆགས་ཡོང་གི་རེད། མི་དད་པ་མེད་མཁན་དད་ལོག་ཅན་དང་མཉམ་དུ་རྒྱུན་རིང་པོ་བསྡད། རྒྱུན་རིང་པོ་གཤིབ་བསྡད་པ་ཡིན་ན་ཨ་ནི་དད་པ་མེད་མཁན་ཆགས་འགྲོ་གི་རེད། བྱས་ཙང་གྲོགས་དད་པ་ཅན་དང་འགྲོགས་ཡག་དེ་གལ་ཆེན་པོ་རེད་གསུངས། ཨ་ནི་བླ་མ་དམ་པ། ད་དེ་ནས་གསུམ་པ་དེ་བླ་མ་དམ་པ་དགེ་བའི་བཤེས་གཉེན་བསྟེན་ཡག་དེ་གལ་ཆེན་པོ་རེད། དེ་བསྟེན་པ་ཡིན་ན་དད་པ་སྐྱེ་གི་རེད། ད་དེ་ཡང་དགེ་བའི་བཤེས་གཉེན་མཚན་ལྡན་རེད་བ། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་བསྟེན་པ་ཡིན་ན། ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དེ་ཆོས་གང་དང་ཡང་མ་འགལ་བ་ཉམས་སུ་ལེན་ཤེས་ཀྱི་རེད། དེ་དང་མཉམ་དུ་འགྲོགས་པ་ཡིན་ན་ཨ་ནི་ཅིག་ཆོས་གང་ལ་ཡང་ཅིག་ག་རེ་ཟེར་སྐུར་བ་མི་བཏབ་པ་ཟེར་མ་རེད་པས། གྲུབ་མཐའ་གང་ལ་ཡང་ཆགས་སྡང་མི་བྱེད་པ་དེ་འདྲ་ཅིག་དགོས་རེད་བ། གཞན་མ་གཏོགས་ད་ཆགས་སྡང་ཆེན་པོ་ཡོད་མཁན། ད་ག་ནང་བཞིན་གྱི་ཅིག་ཕྱོགས་རིས་ཆེན་པོ་ཡོད་མཁན་དེ་འདྲས་ཀྱི་བླ་མ་དང་མཉམ་དུ་བསྡད་པ་ཡིན་ན་སློབ་མ་དེ་ཕྱོགས་རིས་ཆེན་པོ་ཡོད་བསྡད་མཁན། ཆགས་སྡང་ཆེན་པོ་ཡོད་བསྡད་མཁན་ཆགས་འགྲོ་གི་འདུག་བ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བླ་མ་དམ་པ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དེ་འདྲ་ཅིག་བསྟེན་པ་ཡིན་ན་ཨ་ནི་ཅིག་དད་པ་ཕྱོགས་མེད་དུ་སྐྱེ་ཡག་རེད་བ། དེ་འདྲས་ལ་ཕན་ཐོགས་ཡོད་རེད། ད་དེ་ནས་བཞི་པ་དེ་འཆི་བ་མི་རྟག་པ་བསྒོམས་དད་པ་སྐྱེ་གི་རེད། ད་ལས་རྒྱུ་འབྲས་ལ་བརྟེན་ནས་དད་པ་སྐྱེ་ཟེར་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད་བ། ཡིན་ན་འཆི་བ་མི་རྟག་པ་ལ་བརྟེན་ནས་དད་པ་སྐྱེ་ཡ་དེ་ལས་སླ་ཡོད་རེད། ག་རེ་རེད་ཟེར་ན་ད་ཁོ་འཆི་བ་མི་རྟག་པ་ཡོང་གི་ཡོད་པ་དེ་ང་ཚོའི་གི་མིག་མཐོང་ལག་ཟིན་ཡོང་ཐུབ་ཡོད་རེད་བ། ད་ནངས་ཡོད་པ་ད་ལྟ་ཤི་བ་རེད་བ། ད་ནང་བཞིན་གྱི་ན་ནིང་ཡོད་པ་ད་ལོ་ཤི་བསྡད་པ་རེད་བ། ཟླ་བ་སྔ་མ་ལ་ཡོད་པ་ཟླ་བ་ཕྱི་མ་ལ་ཡང་ཤི་བསྡད་ཡ་རེད་བ། ད་དེ་འདྲ་ཁོ་མིག་མཐོང་ལག་ཟིན་ཡོང་བསྡད་ཡོད་རེད་བ། དེ་མིག་མཐོང་ལག་ཟིན་ཡོང་གི་ཡོད་པ་དེ་ལ་བརྟེན་བྱས་ནས་ཨ་ནི་གལ་སྲིད་འཆི་བ་མི་རྟག་པ་ལ་ཡང་ང་ཚོས་ཏོག་ཙམ་ཅིག་དོ་སྣང་བྱས་བྱས། དེ་ལ་ཡང་བསམ་བློ་བཏང་། དེ་ལ་ཡང་ཏོག་ཙམ་ཅིག་ག་རེ་ཟེར་སྒོམ་ཉམས་ལེན་བྱས་པ་ཡིན་ན་ནམ་འཆི་ཆ་མེད། ཚེ་ལ་ལོང་མེད། མྱུར་དུ་འཆི་གི་ཡོད་པ། མྱུར་དུ་མི་རྟག་པ་ཡིན་པ་དེ་འདྲའི་གི་གོ་བ་སྐྱེ་ཡག་ལས་སླ་པོ་ཡོད་རེད། དེ་སྐྱེས་སོང་ན་ཡང་དེ་ལ་བརྟེན་ནས་ཅིག་ག་རེ་ཟེར་ཡིད་ཆེས་སྐྱེ་ཡག་རེད་བ། འཆི་བ་མི་རྟག་པ་རེད་འདུག་བསམ་པའི་ཡིད་ཆེས་སྐྱེ་ཡག་དེ་འདྲ་ཡོང་གི་ཡོད་རེད། དེའི་བརྒྱུད་ནས་ཡང་ཁོ་དད་པ་ངང་གིས་འཕེལ་ཡག་ཅིག་ཡོང་གི་རེད་བ། དད་པ་གཞན་དག་འཕེལ་འགྲོ་ཡག་ཅིག་བྱས་ཙང་ད་ཁོ་དད་པ་སྐྱེ་ཡག་གི་ཐབས་ཤེས་བཞི་དེ་ད་རྗེ་སྒམ་པོ་པས་གསུངས་ཡིན་པ་རེད། ད་དེ་ནི་ད་ནང་བཞིན་རྗེ་སྒམ་པོ་པས་ཀྱི་དད་པ་སྐྱེ་བའི་ཚད་ཟེར་ཡག་ཅིག་གསུངས་ཡིན་པ་རེད། ཚོགས་བཅད་ཆེན་མོའི་ནང་ལོགས་ལ། དད་པ་སྐྱེ་བའི་ཚད་དེ་ནི། དཔེར་ན་འཆི་བ་མི་རྟག་པ་ཡག་པོ་ཅིག་རྒྱུད་ལ་སྐྱེས་སོང་། འཆི་བ་མི་རྟག་པ་ལ་ཡིད་ཆེས་སོང་ན་ཨ་ནི། འཇིག་རྟེན་འདི་གི་མངོན་པར་ཞེན་པ་མང་པོ་ཅིག་ལས་བློ་ལྡོག་འགྲོ་གི་རེད། ལས་རྒྱུ་འབྲས་ལ་དངོས་གནས་དྲང་གནས་ཡིད་ཆེས་སོང་ན་དགེ་སྡིག་སྤང་བླང་ལ་འཛེམ་གི་རེད། ད་ནང་བཞིན་བསགས་སྦྱང་ལ་བརྩོན་གི་རེད། བྱ་རྒྱུ་ཆོས་ལས་མེད། བསམ་རྒྱུ་ཆོས་ལས་མེད་པ་ཅིག་ཡོང་གི་རེད་གསུངས་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ག་ད་ཁོ་དད་པ་སྐྱེ་ཡག་གི་ལ་ཡ་ཁོ་རང་དད་པ་སྐྱེ་ཡག་གི་ཐབས་ཤེས། ད་ནང་བཞིན་དད་པ་སྐྱེས་སོང་ན་ཅིག་སྐྱེ་བའི་ཚད་འདྲ་པོ་ག་རེ་རེད་ཟེར། ད་དེ་ཚོ་མདོར་བསྡུས་ཞུས་པ་ཡིན་ན་དེ་འདྲ་རེད།